From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་གསན་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2145 བོད་ཟླ་དང་པོའི་ཚེས་པ་19དང་སྤྱི་ལོ་2018ཀྱི་སྤྱི་ཟླ་3པའི་ཚེས་5འི་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། ལས་རིམ་འགོ་འཛུགས་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ད་རིང་གི་ལས་རིམ་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་རམ་ས་ལར་ཕྱི་རྒྱལ་བ་600ཙམ་ཞིག་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པའི་སྐོར་དང་། མཚོ་སྔོན་ཞིང་ཆེན་གྱི་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་བའི་ནང་གི་དགོན་པ་ཁག་ཅིག་གི་ལོ་ན་18མན་གྱི་གྲྭ་བཙུན་རྣམས་གཞུང་བཙུགས་སློབ་གྲྭར་བསྐྱལ་དགོས་པའི་བཀའ་བཏང་ཡོད་པ། ཡང་2018དེར་རྒྱ་ནག་གཞུང་གིས་དམག་དོན་གྱི་འགྲོ་གྲོན་བརྒྱ་ཆ་8ཙམ་ཞིག་སྤར་ཆ་བྱེད་ཀྱི་ཡོད་པའི་སྐོར་དང་། 1988ལོའི་ཟླ་བ་3པའི་ཚེས་5འི་ཞི་རྒོལ་ལ་རྗེས་དྲན་ཆེད་དུ་བཞུགས་སྒར་དུ་པར་རིས་ཀྱི་འགྲེམས་སྟོན་ཞིག་དབུ་འཛུགས་གནང་ཡོད་པ། དེ་བཞིན་ང་ཚོའི་འཆར་ཅན་གྱི་ཕ་ཡུལ་གླེང་སྟེགས་ལས་རིམ་སོགས་ཡོད་པས་རིམ་པས་གསན་རོགས་གནང་། ད་ལྟ་སྔོན་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་ད་རིང་གི་འཛམ་གླིང་གསར་འགྱུར་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དོ་དགོང་གི་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་རྒྱ་གྲམ་དམར་པོའི་རོགས་རམ་ཚོགས་པས་གནས་ཚུལ་གསལ་སྟོན་བྱས་པར་གཞིགས་ན། དེ་རིང་གཟའ་ཟླ་བའི་ཉིན་དྲག་སྤྱོད་གྱེན་ལོག་པ་ཚོའི་སྟངས་འཛིན་འོག་ཏུ་ཡོད་པ་སི་རི་ཡའི་གྲོང་ཁྱེར་གོ་ཏཱ་ཟེར་བ་དེ་ནང་མི་སྤྱོད་དགེ་བའི་རོགས་རམ་ཚོགས་པའི་དོས་སྐྱེལ་རླངས་འཁོར་46ཙམ་ཞིག་བསྐྱོད་ཐུབ་ཡོད་པའི་སྐོར་ལ་གསལ་སྟོན་བྱས་བཞག་དེ་ཡང་རྒྱལ་སྤྱིའི་རོགས་རམ་ཚོགས་པས་དོས་སྐྱེལ་རླངས་འཁོར་དེ་དག་ནང་ཤིན་ཏུ་དགོས་མཁོ་ཆེ་བའི་སྨན་དང་ཟ་འབྲུ་སོགས་བླུགས་ཡོད་འདུག་ན་ཡང་། མིའི་ཚེ་སྲོག་སྐྱོབ་ནུས་ཡོད་པའི་སྨན་བཅོས་ཀྱི་ཡོ་བྱད་མང་པོ་ཞིག་མཉམ་འཁྱེར་བྱེད་རྒྱུར་དམ་དྲག་བཀག་འགོག་བྱས་ཡོད་པའི་སྐོར་དང་། གནས་ཚུལ་འདིའི་རིགས་ད་ལན་གཅིག་པུ་མ་ཡིན་པར་དེ་གོང་དུ་ཡང་དཀའ་ངལ་དེ་རིགས་འཕྲད་ཡོད་པའི་སྐོར་ལ་འགྲེལ་བརྗོད་བྱས་འདུག་དམག་འཁྲུག་སོགས་ཀྱི་ཟང་ཟིང་མང་བ་གོ་ཏཱ་ཟེར་བའི་ས་གནས་དེའི་ནང་འདས་པའི་གཟའ་འཁོར་གསུམ་ཙམ་ཞིག་གི་རིང་དྲག་ཟིང་དོན་རྐྱེན་མང་པོ་བྱུང་ཡུལ་དེར་རྒྱལ་སྤྱིའི་རོགས་རམ་ཚོགས་པའི་མི་སྣ་རྣམས་བསྐྱོད་ཐུབ་མིན་གྱི་གནས་སྟངས་ཁག་ལ་བརྟེན་ནས་ས་གནས་མི་མང་27500ཙམ་ཞིག་ཡོད་པ་དེ་དག་ལ་ཉེན་སེལ་དང་སྨན་བཅོས་ཀྱི་མཐུན་རྐྱེན་སོགས་མེད་པའི་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་པ་འདུག་འཕྲད་ཡོད་པ་དང་། དེའི་རྗེས་ད་ལན་ཐེངས་དང་པོ་ཁུལ་དེར་བསྐྱོད་ཐུབ་ཡོད་པ་དེར་ཧ་ཅང་དགའ་ཚོར་ཆེན་པོ་བྱུང་ཞེས་འགྲེལ་བརྗོད་བྱས་འདུག་རྒྱལ་སྤྱིའི་བདེ་འཇགས་ལྷན་ཁང་ནས་ཟང་ཟིང་དོན་རྐྱེན་ཡོད་པའི་ས་གནས་དེ་དག་ནང་གནས་སྐབས་ཉིན་གྲངས་30ཐམ་པའི་རིང་དྲག་ཟིང་མཚམས་འཇོག་བྱ་དགོས་པའི་རེ་སྐུལ་ཞིག་བྱས་ནས་གཟའ་འཁོར་གཅིག་ཙམ་ཞིག་སོང་ཡོད་འདུག་ན་ཡང་། དྲག་ཟིང་ལས་འགུལ་དེ་དག་མཚམས་འཇོག་ཡོང་རྒྱུའི་རྣམ་པ་ཞེ་དྲག་མཐོང་རྒྱུ་མེད་པའི་གནས་སྟངས་ཤིག་ཡོང་གི་ཡོད་པ་རེད། ར་ཤི་ཡའི་སྲིད་གཞུང་གིས་རྒྱབ་སྐྱོར་བྱེད་ཡུལ་སི་རི་ཡའི་གཞུང་གི་དཔུང་དམག་ཚོས་ཤར་ཕྱོགས་གོ་ཏཱའི་ཁུལ་དུ་ཉི་མ་གཅིག་ལ་ཆུ་ཚོད་5ཙམ་ཞིག་གི་རིང་དྲག་སྤྱོད་ལས་འགུལ་ཁག་མཚམས་འཇོག་བྱེད་ཀྱི་ཡོད་འདུག་ཀྱང་། གྱེན་ལོག་རུ་ཁག་ཚོས་གཅིག་མཚུངས་བྱེད་ཀྱི་མེད་ལུགས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། གང་ལྟར་དྲག་ཟིང་དོན་རྐྱེན་དེ་དག་ལ་བརྟེན་ནས་གོ་ཏཱའི་ཤར་ཕྱོགས་ཁུལ་དུ་གནས་སྡོད་བྱེད་མཁན་ས་གནས་མི་མང་འབུམ་བཞི་ཙམ་ཞིག་ཡོད་པ་དེ་དག་ལ་དཀའ་ངལ་ཚད་མེད་འཕྲད་བཞིན་ཡོད་པའི་གནས་ཚུལ་སྤེལ་འདུག་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཏྲམ་མཆོག་གིས་དེ་རིང་གཟའ་ཟླ་བའི་ཉིན་མོ་ཊུའི་ཊར་དྲ་ལམ་སྟེང་གནས་ཚུལ་བཀོད་ཡོད་པ་དེ་ནང་། ཁེ་ན་ཌ་དང་མེག་སི་ཀོ་གཉིས་ཀྱིས་ཨ་མི་རི་ཀར་གྱོང་གུན་མེད་པར་འོས་འཚམ་ཞིག་གི་ཐོག་ནས་ཚོང་འབྲེལ་སྤེལ་རྒྱུར་མོས་མཐུན་བྱས་པ་དང་སྦྲགས། སྒྲིག་གཞི་གསར་པ་ཞིག་གཏན་འབེབས་བྱས་པ་ཡིན་ཚེ། ཨ་མི་རི་ཀས་ངར་ལྕགས་དང་ཧ་ཡང་ནང་འདྲེན་བྱེད་མཁན་རྒྱལ་ཁབ་ཚོར་དཔྱ་ཁྲལ་མཐོ་རུ་གཏོང་རྒྱུའི་འཆར་གཞི་དེར་འགྱུར་བ་ཡོང་སྲིད་པ་ཡིན་ཞེས་གསུངས་ཡོད་པ་རེད། དེང་སྐབས་ཨ་མི་རི་ཀ་དང་ཁེ་ན་ཌ། མེག་སི་ཀོ་བཅས་རྒྱལ་ཁབ་གསུམ་གྱི་བར་བྱང་ཨ་མི་རི་ཀའི་རང་དབང་ཚོང་འབྲེལ་གནས་སྟངས་དེའི་ཐོག་སྒྲིག་གཞི་གཏན་འབེབས་བྱེད་རྒྱུའི་དུས་ཚོད་ཞིག་ཡིན་པའི་སྐབས་དེར། སྲིད་འཛིན་ཏྲམ་མཆོག་གིས་གནས་སྟངས་ལ་འགྱུར་བ་ཡོང་སྲིད་པའི་སྐོར་གསུངས་པ་དང་ཆབས་ཅིག་ཁེ་ན་ཌའི་སྲིད་གཞུང་གིས་ཨ་མི་རི་ཀའི་ཞིང་པ་ཚོར་བསམ་ཤེས་ཆེ་ཙམ་ཞིག་བྱ་དགོས་ཀྱི་འདུག་ཞེས་དང་། དེ་བཞིན་མེག་སི་ཀོ་སྲིད་གཞུང་གིས་ཨ་མི་རི་ཀར་ཉལ་ཐ་ནག་ཚོང་བྱེད་མཁན་ཚོར་དམ་དྲག་སྔར་ལས་ལྷག་པ་བྱ་དགོས་ཀྱི་འདུག་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ་ནི་ཨ་མི་རི་ཀའི་ཚོང་འབྲེལ་བྱ་ཡུལ་ཆེ་ཤོས་ཤིག་ཡིན་པ་དང་། ལོ་ལྟར་ཁེ་ན་ཌ་ནས་ཨ་མི་རི་ཀས་ཨ་སྒོར་ཐེར་འབུམ་4དང་ཚེག་3ཙམ་ཞིག་གི་ངར་ལྕགས་དང་། ཨ་སྒོར་ཐེར་འབུམ་7དང་ཚེག་2ཙམ་ཞིག་གི་ཧ་ཡང་ནང་འདྲེན་བྱེད་ཀྱི་ཡོད་པ་རེད། གལ་སྲིད་ཨ་མི་རི་ཀའི་ནང་འདྲེན་ཅ་དངོས་དེ་དག་ལ་སྒོ་ཁྲལ་སྤར་བ་ཡིན་ཚེ། ཚོང་འབྲེལ་སྤེལ་ཡུལ་རྒྱལ་ཁབ་དབྱིན་ཡུལ་དང་འཇར་མ་ནི། ཊར་ཀི་དང་ལྷོ་ཀོ་རི་ཡ། ཉི་ཧོང་དང་རྒྱ་ནག་བཅས་ལ་དོ་ཕོག་ཡོང་སྲིད་པའི་གནས་སྟངས་ཤིག་ཡོད་པར་བརྟེན། རྒྱ་ནག་གཞུང་གིས་འབྲེལ་ཡོད་རྒྱལ་ཁབ་ཁག་དང་མཉམ་དུ་ཨ་མི་རི་ཀའི་གྲོས་ཆོད་དེར་འགོག་རྐྱེན་བཟོ་གི་ཡིན་ཞེས་ཉེན་བརྡ་གཏོང་མུས་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇེ་ཨིན་གྱིས་བྱང་ཀོ་རི་ཡར་ཆེད་གཏོང་གནང་བ་དམིགས་བསལ་སྐུ་ཚབ་ཚོར་བྱང་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ཀིམ་ཇོང་ཨན་གྱིས་དེ་རིང་གཟའ་ཟླ་བའི་ཉིན་མོ་མཇལ་འཕྲད་གནང་བ་དང་སྦྲགས། ཁོང་ཚོར་གསོལ་སྟོན་བཤམས་ཡོད་པའི་སྐོར་གནས་ཚུལ་ཐོན་བཞག་དེ་ཡང་ལྷོ་ཀོ་རི་ཡའི་རྒྱལ་ཡོངས་བདེ་འཇགས་ལྷན་ཁང་གི་སློབ་སྟོན་པ་སྐུ་ཞབས་ཅུང་ཡོང་གིས་སྣེ་ཁྲིད་གནད་ཡོད་མི་སྣ་10ལས་གྲུབ་པའི་དམིགས་བསལ་རུ་ཁག་དེ་ཡིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་གྱིས་ཀོ་རི་ཡའི་ཕྱེད་གླིང་འདི་རྡུལ་ཕྲན་གོ་མཚོན་དང་བྲལ་བ་ཞིག་ཏུ་བསྒྱུར་རྒྱུའི་དགོངས་བཞེད་རླབས་ཆེ་ཁག་གསལ་སྟོན་ཞུ་རྒྱུའི་ཆེད། བྱང་ཀོ་རི་ཡའི་རྒྱལ་ས་པོ་ཡོང་ནང་ཐད་ཀར་གནམ་གྲུ་ཞིག་ནང་ཕེབས་ཡོད་འདུག་ཀོ་རི་ཡའི་སྐུ་ཚབ་ཚོའི་སྣེ་ཁྲིད་ཡིན་པ་སྐུ་ཞབས་ཅུང་ཡིས་བྱང་ཀོ་རི་ཡར་ཕེབས་ཐོན་མ་གནང་བའི་གོང་དེར་རྒྱལ་ས་སེ་ཨུལ་ནང་གསར་འགོད་པ་ཚོར་བཀའ་མོལ་གནང་བའི་སྐབས་སུ། ཁོང་གིས་ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་མཆོག་གིས་ཀོ་རི་ཡའི་ཕྱེད་གླིང་འདི་རྡུལ་ཕྲན་གོ་མཚོན་དང་བྲལ་བ་ཞིག་དང་། དོན་དམ་ཐོག་ཀོ་རི་ཡའི་ཕྱེད་གླིང་འདི་གཏན་དུ་ཞི་བདེ་བརྟན་ལྷིང་ལྡན་པ་ཞིག་ཏུ་འགྱུར་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་དེ་དག་བྱང་ཀོ་རི་ཡའི་སྲིད་གཞུང་ལ་བརྡ་ལན་གསལ་པོ་ཞིག་ཕུལ་རྒྱུ་དང་། ལྷོ་བྱང་ཀོ་རི་ཡ་གཉིས་བར་ཞི་འགྲིག་གྲོས་མོལ་ཡོང་རྒྱུ་ཙམ་གྱིས་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཁག་དང་དེ་བཞིན་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་བར་གོ་རྟོགས་གཏིང་ཟབ་ཐོག་ནས་གྲོས་མོལ་བསྐྱར་འཛུགས་ཐུབ་རྒྱུའི་འབད་བརྩོན་ཞུ་གི་ཡིན་ཞེས་གསུངས་ཡོད་པ་རེད། ཀོ་རི་ཡའི་ཕྱེད་གླིང་དེ་ཞི་བདེ་བརྟན་ལྷིང་ལྡན་པ་ཞིག་ཏུ་འགྱུར་རྒྱུའི་དགོངས་བཞེད་ཡོད་པ་དེ་དག་ལྷོ་ཀོ་རི་ཡ་ནས་བྱང་ཀོ་རི་ཡ་བར་ཐད་ཀར་གནམ་གྲུ་ཞིག་གི་ནང་བསྐྱོད་ཡོད་འདུག་པ་དང་། ཀོ་རི་ཡའི་དམིགས་བསལ་སྐུ་ཚབ་དེ་དག་གིས་བྱང་ཀོ་རི་ཡའི་ནང་ཉི་མ་གཉིས་རིང་ཕན་ཚུན་མཇལ་འཕྲད་གྲོས་མོལ་གནང་བའི་རྗེས་སུ། ལྷོ་ཀོ་རི་ཡའི་སྐུ་ཚབ་ཁག་བྱང་ཀོ་རི་ཡའི་ནང་གྲོས་མོལ་ཇི་བྱུང་ཁག་ཨ་མི་རི་ཀའི་སྲིད་གཞུང་གི་དཔོན་རིགས་ཚོར་གསལ་བཤད་ཞུ་རྒྱུ་ལས། ཨ་མི་རི་ཀར་ཐད་ཀར་ཕེབས་ཀྱི་ཡོད་པའི་གནས་ཚུལ་ཡང་སྤེལ་ཡོད་པ་རེད། ཨ་མི་རི་ཀའི་སྲིད་གཞུང་གིས་ཐའེ་ཝན་མཚོ་གླིང་དང་། ཐའེ་ཝན་མཚོ་གླིང་དུ་འགྲིམ་འགྲུལ་ཆོག་རྒྱུའི་ཆོད་ཡིག་ཞིག་ལ་མིང་རྟགས་བཀོད་པ་ཡིན་ཚེ། ཨ་མི་རི་ཀ་དང་ཐའེ་ཝན་གཉིས་ཀྱི་ཕྱི་འབྲེལ་དཔོན་རིགས་ཁག་ཕན་ཚུན་གཞུང་འབྲེལ་གྱི་ཕྱོགས་བསྐྱོད་བྱ་རྒྱུ་སྟབས་བདེ་རུ་འགྲོ་གི་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་ཐའེ་ཝན་མཚོ་གླིང་དེ་རྒྱ་ནག་སྐམ་ས་ནས་ངོ་ལོག་པའི་ཞིང་ཆེན་ཞིག་དང་། རྒྱ་ནག་གི་ཁྱབ་ཁོངས་ས་གནས་ཤིག་ཡིན་པར་ངོས་འཛིན་ཐོག་ཁུལ་དེར་ཨ་མི་རི་ཀའི་དཔོན་རིགས་ཁག་གཞུང་འབྲེལ་ཐོག་ཕེབས་རྒྱུ་དང་། དེ་བཞིན་ཐའེ་ཝན་གྱི་དཔོན་རིགས་ཁག་ཨ་མི་རི་ཀར་རྒྱལ་དོན་འཚམས་གཟིགས་ལ་ཕེབས་རྒྱུ་སོགས་ལ་དགག་པ་བརྒྱབ་ཀྱི་ཡོད་འདུག་པ་དང་། ད་ལན་ཨ་མི་རི་ཀའི་སྲིད་གཞུང་གིས་ཐའེ་ཝན་ལ་འགྲིམ་འགྲུལ་ཆོག་རྒྱུའི་ཆོད་ཡིག་གཏན་འབེབས་བྱེད་རྒྱུའི་ལས་འཆར་འདིར་རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཉེ་དུས་ཕྱི་ཟླ་2པའི་ཚེས་28ཉིན་ཨ་མི་རི་ཀའི་གྲོས་ཚོགས་ནང་ཐའེ་ཝན་ནང་འགྲུལ་སྐྱོད་ཆོག་རྒྱུའི་གྲོས་གཞི་དེར་རྒྱབ་སྐྱོར་སོན་ཡོད་པ་ལྟར། ད་ཆ་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་མཚན་རྟགས་བཀོད་པ་ཡིན་ཚེ། ཨ་མི་རི་ཀའི་དཔོན་རིགས་ཚོས་ཐའེ་ཝན་ནང་ཕེབས་རྒྱུ་དེ་སྟབས་བདེ་རུ་འགྲོ་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིང་གི་ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་དུ་ཕྱི་རྒྱལ་བ་600ཙམ་ཞིག་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་སྩལ་ཡོད་པའི་སྐོར་དང་། མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་བ་སོགས་ཀྱི་ས་ཁུལ་ཁག་ཅིག་གི་ནང་ལོ་ན་18མན་གྱི་གྲྭ་བཙུན་རྣམས་གཞུང་བཙུགས་སློབ་གྲྭར་བསྐྱལ་བཅུག་ཡོད་པའི་སྐོར་དང་། 2018ལོ་དེ་རྒྱ་ནག་གཞུང་ནས་དམག་གི་འགྲོ་གྲོན་8%ཙམ་ཞིག་སྤར་ཆ་བྱས་ཡོད་པའི་གསལ་བསྒྲགས་བྱས་པ། ཡང་1988ལོའི་ ལོའི་ཟླ་བ་3པའི་ཚེས་པ་5འི་ཉིན་ལྷ་སའི་ནང་གི་ཞི་རྒོལ་ལ་རྗེས་དྲན་ཆེད་དུ་བཞུགས་སྒར་དུ་པར་རིས་ཀྱི་འགྲེམས་སྟོན་ཞིག་གནང་ཡོད་པའི་སྐོར་དང་། དེ་བཞིན་ང་ཚོའི་འཆར་ཅན་གྱི་ཕ་ཡུལ་གླེང་སྟེགས་ལས་རིམ་སོགས་ཡོད་པས་རིམ་པས་གསན་རོགས་གནང་། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་རམ་ས་ལར་རྒྱལ་ཁབ་54ཙམ་ནས་ཕེབས་པའི་ཕྱི་རྒྱལ་བ་600ཙམ་ཞིག་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་སྩལ་བ་དང་། མགོན་པོ་གང་ཉིད་ནས་སྔོན་མ་དང་མི་འདྲ་བར་དེང་སང་སྐུ་ཐང་ཧ་ཅང་ཆེ་གི་ཡོད་པའི་རྐྱེན་གྱིས་ཡུ་རོབ་དང་ཨ་རི་སོགས་ཐག་རིང་པོར་གནམ་གྲུའི་ནང་ཕེབས་རྒྱུ་ཁག་པོ་ཡིན་སྟབས། ཡུ་རོབ་དང་ཨ་རི་སོགས་ནས་ཚུར་ཕེབས་པ་ཚོ་ལ་མཇལ་ཁ་གནང་རྒྱུ་ནི་འོས་འགན་ཡིན་ཞེས་བཀའ་སྩལ་བ་དང་། ཡང་ཕྱི་རྒྱལ་བ་ཚོའི་དྲི་བ་ལ་བཀའ་ལན་གནང་བ་དང་། དེ་གའི་གསར་འགོད་པ་བསྟན་བཟང་མོ་ལགས་ཀྱིས་མཇལ་ཞུ་བ་ཕྱི་རྒྱལ་ཁག་ཅིག་ལ་བཅར་འདྲི་ཞུས་པ་སོགས་ཀྱི་གནས་ཚུལ་ཞིག་གཤམ་ལ་གསན་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཕེབས་པའི་མང་ཚོགས་བརྒྱ་ཕྲག་ཁ་ཤས་ལ་དམིགས་བསལ་མཇལ་ཁ་ཞིག་གནང་སོང་། སྤྱི་ཟླ་3པའི་ཚེས་5ཉིན་གྱི་སྔ་དྲོར་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་། ཕྱི་རྒྱལ་ཡུལ་གྲུ་54ནས་ཕེབས་པའི་དད་ལྡན་པ་600ལྷག་ལ་དམིགས་བསལ་མཇལ་ཁ་དང་། རང་ཉིད་ཀྱི་འདོད་མོས་བཞིན་གནད་དོན་གང་གི་ཐོག་ཏུ་ཡང་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཤིག་གནང་སོང་བས། སྐབས་དེར་མགོན་པོ་གང་ཉིད་ནས་དེ་འདྲའི་མཇལ་འཕྲད་འདི་གནང་དགོས་པའི་དམིགས་ཡུལ་སྐོར་གསུངས་དུས། My age, older and older now, nearly 83 year old. So, the feeling ཉེ་དུས་མཇལ་ཁ་ཞིག་གནང་བའི་སྐབས་སུ་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཕེབས་མཁན་མང་པོ་ཡོད་པའི་ཐུགས་སྣང་བྱུང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་སྐབས་དགུང་གྲངས་83ལ་ཉེ་བར་ཕེབས་ཡོད་དུས། སྐུ་ལས་ཁག་ཤུགས་ཆེ་རུ་ཕྱིན་ཏེ་ཆུ་ཚོད་མང་པོ་གནམ་གྲུའི་ནང་འགྲུལ་བཞུད་ཀྱིས་འཛམ་གླིང་གི་ས་ཕྱོགས་གང་སར་ཕེབས་རྒྱུར་སྐུ་ངལ་རུ་ཕེབས་ཀྱི་ཡོད་སྟབས། བཞུགས་སྒར་དུ་འཛམ་གླིང་གི་ས་ཕྱོགས་གང་ས་ནས་མང་ཚོགས་ཚོ་ཕེབས་པའི་དུས་སུ་མཇལ་འཕྲད་ཀྱིས་མགོན་པོ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་ཐུགས་བསྐྱེད་དམ་བཅའ་གསུམ་ནས། གཙོ་བོ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་ཡོང་རྒྱུའི་ཐད་དུ་བཀའ་བསྡུར་གནང་རྒྱུའི་ཐུགས་འགན་བཞེས་བཞིན་ཡོད་ཅེས་བཀའ་ཕེབས་སོང་ལ། Say hello. So that's main reason meeting with you here. མཇལ་ཁར་ཕེབས་མཁན་ཚོར་སོ་སོའི་འདོད་མོས་བཞིན་གནད་དོན་གང་གི་ཐད་དུ་ཡང་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཤིག་ཀྱང་གནང་སོང་བས། ཕྱི་རྒྱལ་བ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མིའི་རིགས་ནས་ཐུགས་རེ་གང་བཅངས་བཞིན་ཡོད་མེད་དང་། སོ་སོ་སྒེར་གྱི་མི་ཚེ་ཡར་རྒྱས་ཡོང་རྒྱུར་ལམ་སྟོན་བཀའ་སློབ་ཞུ་རྒྱུ། སོ་སོ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་ཡོང་རྒྱུར་ལས་ཀ་བྱ་མཁན་ཡིན་སྟབས། མགོན་པོ་གང་ཉིད་ཀྱི་དགོངས་པ་བེད་སྤྱོད་བྱ་ཆོག་པའི་བཀའ་འཁྲོལ། དེ་བཞིན་སོ་སོའི་མི་ཚེའི་ནང་གཅེས་པའི་ཕྲུ་གུ་ཞིག་འདས་གྲོངས་སུ་ཕྱིན་པའི་རྐྱེན་གྱིས། ཕྲུ་གུ་གཞན་པ་ཚོར་མི་ཚེའི་ནང་དཀའ་སྡུག་ལ་གདོང་ལེན་བྱ་རྒྱུའི་ལམ་སྟོན་ག་འདྲ་བྱ་དགོས་མིན་དང་། གཞན་ཡང་སོ་སོའི་ཕྲུ་གུ་བོད་ཡིག་དང་ནང་ཆོས་སྦྱང་བར་བཞུགས་སྒར་དུ་བཏང་འདོད་ཡོད་པའི་གནད་དོན་སོགས། སོ་སོ་སྒེར་གྱི་འཚོ་བ་དང་། གཞན་འཛམ་གླིང་དཀའ་རྙོག་སོགས་དང་འབྲེལ་བའི་གནད་དོན་འདྲ་མིན་ཐད་བཀའ་འདྲི་ཞུ་མཁན་རིམ་པས་བྱུང་སོང་བས། ཁོང་རྣམ་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་20པའི་འགོ་སྟོད་ནས་20པའི་མཇུག་བར་འགྲོ་བ་མི་ཚོས་སོ་སོའི་སྔོན་མར་དགྲར་ངོས་འཛིན་བྱ་བཞིན་ཡོད་པ་དག་རིམ་པས་ཞི་འགྲིག་གིས་འཛམ་གླིང་ནང་ཞི་བདེ་གོང་འཕེལ་ཡོང་རྒྱུར་འབད་བརྩོན་བྱ་མཁན་འགྲོ་ཤུགས་ཆེ་རུ་ཕྱིན་པའི་ལོ་རྒྱུས་རྣམས་དཔེར་བརྗོད་དུ་ངོ་སྤྲོད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་དེ་གྲོས་མོལ་གྱི་དུས་རབས་ཤིག་ཏུ་ངོས་འཛིན་གནང་བཞིན་ཡོད་པ་དང་། མ་འོངས་པའི་མི་རབས་གཞོན་པ་ཚོར་དེ་འདྲའི་ཐུགས་རེ་བཅངས་བཞིན་ཡོད་པ་མ་ཟད། འདིའི་ཐད་མགོན་པོ་གང་ཉིད་ནས་ཀྱང་འབད་བརྩོན་གནང་བཞིན་ཡོད་ཅེས་བཀའ་གནང་བ་དང་ཆབས་ཅིག་ད་བར་འཛམ་གླིང་ནང་སློབ་གྲྭ་ཁག་ཏུ་སློབ་གཉེར་སྤྲད་བཞིན་ཡོད་པ་དེ་ཕྱིའི་དངོས་པོ་ཡར་རྒྱས་ཁོ་ནར་དམིགས་ནས་ཤེས་ཡོན་སློབ་གསོ་སྤྲད་ཀྱི་ཡོད་པ་དེ་ནོར་འཁྲུལ་ཅན་ཞིག་ཡིན་པ་དང་། ལུས་པོའི་འཕྲོད་བསྟེན་དང་འབྲེལ་བའི་ཤེས་ཡོན་སློབ་གསོ་སྤྲད་རྒྱུ་ཡོད་པ་བཞིན། ནང་སེམས་ཞི་ཞིང་དུལ་བ་ཡོང་རྒྱུར་ཡང་། ནང་སེམས་ཀྱི་འཕྲོད་བསྟེན་སློབ་གསོ་ཞིག་ངེས་པར་དུ་སྤྲད་དགོས་པ་དང་། དེ་ཡང་ཆོས་དང་མ་འབྲེལ་བར་བཟང་སྤྱོད་གོང་འཕེལ་ཁོ་ནར་དམིགས་ནས་སྤྲད་ཐུབ་པ་བྱུང་ན་བཟང་པོ་ཡོད་པའི་ལམ་སྟོན་གནང་སོང་ལ། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་ཆེད་ལས་ཀ་བྱ་མཁན་ཡོད་ཅེས་ཞུ་མཁན་ཚོར་བསྔགས་བརྗོད་དང་སྦྲགས། མུ་མཐུད་འགྲོ་བ་མི་མི་རེ་ངོ་རེས་སྤྱི་ཚོགས་ཀྱི་འགན་བླངས་ནས་དོ་ཁུར་བྱ་དགོས་པའི་ལམ་སྟོན་སོགས་ཀྱང་གནང་སོང་། 10,000, 100,000. That's the way change. དེ་རིང་གི་མཇལ་ཁ་དེ་གྲུབ་པའི་རྗེས་མཇལ་ཁར་བཅར་མཁན་ཚོར་ཐུགས་ཚོར་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དག་ལ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་སྐབས། བཀའ་འདྲི་ཞུ་ས་ཚང་མས་ཞལ་གཅིག་གྲགས་ཐོག་ནས། My experience of the whole thing here, I think it's really awesome because you know, he's 82 years old and he's still here giving his time to people. དེ་འདྲའི་གོ་སྐབས་མི་ཚེའི་ནང་ཉམས་མྱོང་རྩ་ཆེ་ཤོས་གྲས་ནས་གཅིག་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཞལ་མཇལ་རྒྱུ་བྱུང་བ་དེ་ནི་མི་ཚེའི་ནང་ཡུན་རིང་ནས་བཅངས་པའི་རེ་བ་ཡིན་སྐོར། གཞན་ཡང་མགོན་པོ་གང་ཉིད་དགུང་གྲངས་82ལ་ཕེབས་ཟིན་ཡོད་ཀྱང་། ད་དུང་ཞལ་མདངས་ཧ་ཅང་རྒྱས་པོའི་ངང་ནས་འགྲོ་བ་མི་གཞན་པ་ཚོའི་བདེ་སྐྱིད་གོང་འཕེལ་ཡོང་ཆེད་བྱམས་པ་དང་སྙིང་རྗེ་བཅས་པ་གོང་འཕེལ་གནང་བཞིན་ཡོད་པ་དག་ལ་ཧ་ཅང་ཡིད་སྨོན་ཞུ་མཁན་ཡིན་སྐོར་རིམ་པས་ངོ་སྤྲོད་གནང་བཞིན་འདུག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ནང་སྐུ་ངལ་འདྲ་མིན་བྱུང་ཡོད་ཀྱང་། མགོན་པོ་གང་ཉིད་ནས་འཛམ་གླིང་ནང་འགྲོ་བ་མི་གཞན་པ་ཚོའི་བཟང་སྤྱོད་གོང་འཕེལ་གཏོང་རྒྱུར་མཛད་པ་རླབས་ཆེན་བསྐྱངས་པར་ཡིད་སྨོན་ཞུ་མཁན་ཡང་འདུག་ད་ལན་གྱི་ཉམས་མྱོང་དེ་ནི་མི་ཚེ་གང་བརྗེད་ཐབས་མེད་པའི་དགའ་བ་དཔག་མེད་ཀྱི་ཉིན་མོ་ཞིག་ཡིན་ཅེས་འགྲེལ་བརྗོད་གནང་མཁན་ཀྱང་འདུག And know more about his wisdom. Really, it was a pleasure. གཞི་རྩའི་དེ་རིང་ཕྱི་རྒྱལ་བ་ཚོར་དམིགས་བསལ་མཇལ་ཁ་དེ་མ་གནང་གོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་གི་གློག་བརྙན་འཁྲབ་སྟོན་པ་རྙིང་པ་ཀ་བིར་བྷེ་ཌི་ལགས་དང་ཁོང་གི་ནང་མི་རྣམས་ལ་ཟུང་མཇལ་ཞིག་ཀྱང་གནང་འདུག་པས། ཁོང་ལ་ད་ལན་གྱི་མཇལ་ཁ་དེ་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞིག་ཞུས་སྐབས། It was so wonderful meeting His Holiness the Dalai Lama after many years. Our family has had a long association with him. My mother was ཁོང་གིས་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་མང་རྗེས་སུ་མཇལ་ཁར་བཅར་རྒྱུའི་གོ་སྐབས་ཤིག་བྱུང་བ་དེར་ཧ་ཅང་སྐལ་པ་བཟང་པོ་བྱུང་བ་དང་། ཁོང་རྣམ་པའི་ནང་མིར་ཆ་མཚོན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལོ་མང་ནས་དད་གུས་ཞུ་མཁན་ཡིན་པ་མ་ཟད། ཁོང་གི་ཨ་མ་ལགས་ཀྱིས་བོད་མི་རྣམས་སྐྱབས་བཅོལ་དུ་ཐོག་མ་སླེབས་པའི་སྐབས། བོད་པའི་ཆོས་དང་རིག་གཞུང་རྒྱུན་འཛིན་ཡོང་རྒྱུར་ཕྱག་ལས་མང་པོ་གནང་མྱོང་ཡོད་པ་དག་ངོ་སྤྲོད་གནང་སོང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་ལ་ཕྱིར་བསྣམས་ཕེབས་པ་མ་ཟད། འགྲོ་བ་མི་ཡོངས་ཀྱི་ཆེད་དུ་སྐུ་ངལ་འཛེམས་མེད་སྐྱོན་བཞིན་ཡོད་པ་དེར། ང་རང་སྒེར་གྱི་ངོས་ནས་ཐུགས་རྗེ་ཆེ་ཞུ་བར་བཅར་བ་ཡིན་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རང་ཉིད་ལ་ཐུགས་བརྩེ་བ་ཆེན་པོས་སྟོན་པའི་སྣང་བརྙན་ཞིག་གསོལ་སྩལ་བྱུང་སོང་བ་དེ། ང་རང་མི་ཚེ་གཅིག་ལ་ཉར་རྒྱུ་མ་ཟད། ང་ཚོའི་ཁྱིམ་རྒྱུད་ཀྱི་གཅེས་ནོར་དུ་འགྱུར་ངེས་རེད་ཅེས་ཀྱང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འདི་ག་རྒྱལ་ས་ཝ་ཤིང་ཊོན་ཨ་རི་རླུང་འཕྲིན་ཁང་ཡིན། དེང་སང་མཚོ་སྔོན་ཞིང་ཆེན་གྱི་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་བའི་ཁོངས་སུ་གཏོགས་པའི་བྲག་དཀར་རྫོང་དང་མང་རྫོང་གི་དགོན་པ་ཁག་ཅིག་གི་ནང་ལོ་ན་18་མན་ཆད་ཀྱི་གྲྭ་བཙུན་རྣམས་གཞུང་བཙུགས་སློབ་གྲྭར་བསྐྱལ་དུ་བཅུག་གི་ཡོད་པའི་སྐོར་གནས་ཚུལ་ཐོན་པ་ཞིག་དཀོན་མཆོག་དོན་གྲུབ་ལགས་སྙན་སྒྲོན་ཞུ་གནང་གི་རེད། དེ་རིང་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་བྲག་དཀར་རྫོང་གི་ཨ་ཚོགས་དགོན་པ་དང་མང་རྫོང་གི་དགོན་པ་ཁག་ཅིག་བཅས་ཀྱི་ནང་དུ་ལོ་ན་18་མན་གྱི་གྲྭ་བ་གཞོན་པ་ཚང་མ་ངེས་པར་དུ་གཞུང་བཙུགས་སློབ་གྲྭའི་ནང་སློབ་སྦྱོང་བྱེད་དུ་སྐྱེལ་དགོས་པའི་བཀའ་རྒྱ་བཏང་ཡོད་པའི་གནས་ཚུལ་ཐོན་འདུག་དེ་རིང་འདི་གར་འབྱོར་བའི་བརྙན་ཐུང་ཁག་ཅིག་ཡོད་པ་དེའི་ནང་དུ། གྲྭ་གཞོན་མང་པོ་ཞིག་གཞུང་གི་ལས་ཁུངས་ནང་དུ་མིང་ཐོ་འགོད་བཞིན་པ་དང་། ཡང་གྲྭ་གཞོན་སྐོར་ཅིག་གིས་སློབ་གྲྭའི་ཟ་ཁང་ནང་དུ་སློབ་མ་གཞན་དང་མཉམ་དུ་ཟ་མ་ཟ་བཞིན་པའི་བརྙན་པར་ཐོན་འདུག་ད་སྔ་བརྙན་གྱི་ནང་དུ་ཐོན་པའི་གྲྭ་བ་འདི་དག་དགོན་པ་གང་དག་ནས་ཡིན་མིན་ཁ་གསལ་བོ་ཞིག་མི་ཤེས་ན་ཡང་། གནས་ཚུལ་ངོ་སྤྲོད་བྱེད་མཁན་གྱིས་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་གཏོགས་ཡིན་པའི་འགྲེལ་བརྗོད་བྱས་འདུག་ད་སྔ་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་སྲིད་གཞུང་གི་དྲ་ཚིགས་སོགས་ཀྱི་ངོས་སུ་འདིའི་སྐོར་གྱི་དམིགས་བསལ་སྲིད་ཇུས་གསར་བ་དང་གསལ་བསྒྲགས་སོགས་ཅི་ཡང་སྤེལ་མེད་པས། ད་ལྟ་དམིགས་བསལ་སྲིད་ཇུས་འདི་བོད་ས་ཡོངས་སུ་ལག་བསྟར་བྱེད་འཆར་ཡོད་མེད་དང་། ཡང་ན་མཚོ་སྔོན་ཞིང་ཆེན་གཅིག་པོར་ལག་བསྟར་བྱེད་ཀྱི་ཡོད་མེད་སོགས་ཀྱི་གནས་ཚུལ་ཁ་གསལ་བོ་ཅི་ཡང་ཤེས་ཐུབ་མེད་ན་ཡང་། ད་ཐེངས་ཤེས་གསལ་གྱི་བྲག་དཀར་རྫོང་དང་མང་རྫོང་གཉིས་ཆ་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་སུ་གཏོགས་ཀྱི་ཡོད་པའི་སྟབས་ཀྱིས། ད་ཐེངས་ཀྱི་ལོ་18་མན་གྱི་གྲྭ་བ་ཚོ་གཞུང་བཙུགས་སློབ་གྲྭར་སྐྱེལ་དགོས་པའི་བཀའ་རྒྱ་འདི་ཡང་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་ནང་དུ་ལག་བསྟར་བྱེད་ཀྱི་ཡོད་པར་ཚོད་དཔག་བྱེད་བཞིན་པ་དང་། སྲིད་ཇུས་འདི་འདྲ་ཞིག་ལག་བསྟར་བྱེད་དགོས་པའི་རྒྱུ་མཚན་ཡང་། ད་ལྟའི་བར་རྒྱ་དང་བོད་གཉིས་ནི། སྐད་ཡིག་རིག་གཞུང་དང་ཡུལ་སྲོལ་གོམས་གཤིས་ཆ་ཚང་རྦད་དེ་ཁ་ཁ་ཡིན་པའི་སྟབས་ཀྱིས། རྒྱ་ནག་གཞུང་གིས་རྒྱ་བོད་མི་རིགས་གཉིས་ཀྱི་ཐུན་མོང་མ་ཡིན་པའི་མི་འདྲ་ས་འདི་དག་མེད་བརླག་ཏུ་བཏང་ནས། བོད་པ་ཚོ་ཡང་རྒྱ་མི་ལྟ་བུ་རྐྱང་བཟོས་པ་ཡིན་ན། མི་རིགས་བར་གྱི་འགལ་ཟླ་སེལ་ཐུབ་པ་ཞིག་དང་། བོད་ཀྱི་ཐོབ་ཐང་རྩོད་པ་སོགས་ཀྱི་རྙོག་དྲ་བསླང་མི་ཡོང་བར་ངོས་འཛིན་གྱིས། བོད་ཀྱི་ཆོས་དང་རིག་གཞུང་དག་མེད་བརླག་ཏུ་གཏོང་རྒྱུ་དམིགས་ཡུལ་གཙོ་བོ་ཞིག་ཡིན་པར་གླེང་བརྗོད་མང་པོ་སྤེལ་གྱི་ཡོད་ལ། དམིགས་ཡུལ་དེའི་ཆེད་དུ་ཡང་བོད་ཀྱི་དགོན་པ་ཁག་གི་གྲྭ་བཙུན་རྣམས་ཉུང་རུ་གཏོང་རྒྱུ་དང་། གྲྭ་བཙུན་རྣམས་ཀྱི་བསམ་བློ་བསྒྱུར་བ་སོགས་ཀྱི་ཐབས་ཤེས་མང་པོ་བྱེད་ཀྱི་ཡོད་དེ། སྤྱི་ལོ་2008་ལོ་ནས་བཟུང་དབུས་ཀྱི་གདན་ས་སེ་འབྲས་དགེ་གསུམ་གྱི་མདོ་ཁམས་ཀྱི་གྲྭ་བཙུན་ཡོད་ཚད་སོ་སོའི་ས་གནས་སུ་བཙན་གྱིས་གནས་སྤོ་རུ་བཅུག་ཡོད་པ་མ་ཟད། སྲིད་ཇུས་དེ་རྔ་བ་ཀིརྟི་དགོན་པ་སོགས་ལ་ཡང་ལག་བསྟར་བྱ་ཐབས་བྱས་ཡོད་ལ། གཞན་ཡང་། གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་དུ་ད་ལྟ་སློབ་གླིང་དང་དགོན་པ་ཁག་བགོས་ཀྱིས་རྫོང་རིམ་པའི་དམར་ཤོག་གི་འགོ་ཁྲིད་མི་སྣ་དྲུག་བསྐོ་འཇོག་བྱས་ཡོད་པ་མ་ཟད། ད་ལྟ་བསྡོམས་པས་གཞུང་གི་ལས་བྱེད་200་ཡས་མས་ཤིག་གསེར་རྟ་ནང་བསྟན་སློབ་གླིང་དུ་ཡོད་པ་རེད། དེ་མིན་བོད་ཀྱི་ས་ཆ་གང་སའི་དགོན་པ་ཁག་གི་ནང་དུ་གཞུང་གིས་དམིགས་བསལ་གྱིས་དགོན་པའི་ཉེན་རྟོག་ལས་ཁུངས་བཙུགས་ཡོད་པ་མ་ཟད། དགོན་པའི་དོ་དམ་ཨུ་ཡོན་ལྷན་ཁང་ཟེར་བ་དང་། དགོན་པ་དོ་དམ་ཅུས་ཟེར་བ་སོགས་ཀྱི་གཞུང་འབྲེལ་གྱི་ལས་ཁུངས་བཙུགས་ནས། སྟངས་འཛིན་བྱ་ཅི་ཐུབ་བྱེད་ཀྱི་ཡོད་པ་མ་ཟད། གྲྭ་བ་རྣམས་ལ་གཞུང་ཕོགས་སྤྲོད་བཞིན་པ་དང་། ག་ས་གང་དུ་གཞུང་གིས་ནང་བསྟན་སློབ་གྲྭ་ཟེར་བ་བཙུགས་ནས། དགོན་པ་ཁག་གི་གྲྭ་བ་རྣམས་ཡིན་གཅིག་མིན་གཉིས་སློབ་གྲྭ་དེ་གའི་ནང་སྐྱེལ་དགོས་པ་མ་ཟད། སློབ་གྲྭ་དེ་གར་གྲྭ་བ་རྣམས་ལ་གཞུང་གིས་བསླབ་ཚན་བཀོད་སྒྲིག་དང་། གཞུང་གི་ལག་ཁྱེར་སྟེར་རྒྱུ་སོགས་བྱེད་བཞིན་པ་ཡང་རྩ་བ་ཆབ་སྲིད་ཀྱི་ཐབས་ཇུས་ཤིག་ཡིན་པའི་ངོས་འཛིན་བྱེད་མཁན་ཡང་ཡོད་པ་རེད། མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་ཡིན། 2018་ལོ་དེ་ལ་རྒྱ་ནག་གཞུང་གིས་དམག་དོན་གྱི་འགྲོ་གྲོན་8%་ཙམ་ཞིག་སྤར་རྒྱུའི་ཁྱབ་བསྒྲགས་བྱས་ཡོད་པ་དང་། རྒྱ་ནག་གི་དམག་དོན་འགྲོ་གྲོན་ཇི་ཙམ་སྤར་བ་དེ་ཙམ་གྱིས་ཉི་ཧོང་དང་རྒྱ་གར། དེ་མིན་ཨེ་ཤ་ཡ་རྒྱལ་ཁབ་གཞན་ཚོས་ཀྱང་རང་གི་དམག་གི་འགྲོ་གྲོན་སྤར་ཏེ་མཚོན་ཆ་ཡར་རྒྱས་ཀྱི་འགྲན་བསྡུར་ཆེན་པོ་ཞིག་ཆགས་ངེས་ཡིན་པའི་སྐོར་རྒྱལ་སྤྱིའི་གསར་འགྱུར་ཁག་ནང་གནས་ཚུལ་ཐོན་པ་རྣམས་རྡོ་རྗེ་བསྟན་ལགས་སྙན་སྒྲོན་ཞུ་གནང་གི་རེད། གཟའ་ཟླ་བ་འདི་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ལོ་འཁོར་ཚོགས་འདུ་འགོ་ཚུགས་ཡོད་པ་དང་། སྲིད་བློན་ལི་ཁེ་ཆང་གིས་2018་འདི་རྒྱ་ནག་གཞུང་གི་མི་དམངས་ཤོག་སྒོར་ཁྲག་ཁྲིག་ཆེན་མོ་གཅིག་དང་ཁྲག་ཁྲིག་གཅིག་གམ། ཡང་ན་རྒྱལ་སྲུང་འགྲོ་གྲོན་8%་སྤར་རྒྱུའི་ཐག་གཅོད་བྱས་པ་ཡིན་ཞེས་ཁྱབ་བསྒྲགས་བྱས་ཏེ། ཉི་ཧོང་དང་རྒྱ་གར། ལྷོ་རྒྱ་ནག་རྒྱ་མཚོ་སོགས་རྒྱ་ནག་ལ་མངའ་ཁོངས་རྩོད་གླེང་གི་འགལ་ཟླ་ཡོད་པའི་རྒྱལ་ཁབ་ཁག་གིས་ཀྱང་རང་གི་དམག་དོན་འགྲོ་གྲོན་སྤར་དགོས་ཐུག་གི་ཡོད་པ་དང་། རྒྱ་དཀར་ནག་གཉིས་དང་ཉི་ཧོང་སོགས་ཀྱི་དམག་དོན་འགྲོ་གྲོན་ཇི་ཙམ་སྤར་ཚེ། ཨེ་ཤེ་ཡ་མཚོན་ཆ་ཡར་རྒྱས་ཀྱི་འགྲན་བསྡུར་གསར་བ་ཞིག་ཚུགས་རྒྱུ་ལྡོག་ཐབས་མེད་པ་རེད། སྲིད་བློན་ལི་ཁེ་ཆང་གིས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ལོ་འཁོར་ཚོགས་ཆེན་སྒོ་འབྱེད་ཉིན་བརྗོད་དོན། ང་ཚོའི་རྒྱལ་སྲུང་གནས་སྟངས་ལ་ཕྱོགས་ཡོངས་ནས་འགྱུར་བ་ཆེན་པོ་ཞིག་ཐེབས་ཡོད། དེར་བརྟེན་རྒྱ་ནག་གཞུང་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་སྲུང་དམག་དཔུང་གི་སྟོབས་ཤུགས་ཡར་རྒྱས་གཏོང་དགོས་པའི་ལམ་སྟོན་རྣམས་རྩ་འཛིན་ཚུལ་བཞིན་བྱེད་དགོས། ང་ཚོས་རྒྱལ་སྲུང་མཚོན་ཆ་དང་རྒྱལ་སྲུང་དམག་གི་སྟོབས་ཤུགས་ངེས་པར་དུ་ཡར་རྒྱས་གཏོང་དགོས་པ་མ་ཟད། དུས་རབས་21་པའི་དཀྱིལ་དེ་རྒྱ་ནག་གི་དྲག་པོའི་སྟོབས་ཤུགས་འཛམ་གླིང་གི་དམག་དཔུང་རྩེ་ཕུད་གྲས་སུ་ཚུད་ཐུབ་པའི་ཤུགས་སྣོན་རྒྱག་དགོས་ཞེས་ནན་བརྗོད་བྱས་འདུག་ཉི་ཧོང་གི་ཧྥུ་ཁེ་སློབ་གྲྭ་ཆེན་མོའི་རྒྱལ་སྤྱིའི་འབྲེལ་ལམ་ཞིབ་འཇུག་པ་ཤི་མ་དེས་བཤད་པ་ལྟར་ན། རྒྱ་ནག་གི་དམག་དོན་འགྲོ་གྲོན་ཁྱབ་བསྒྲགས་བྱས་པ་དང་། ཁོ་ཚོས་དངོས་སུ་དམག་དོན་འགྲོ་གྲོན་གཏོང་གི་ཡོད་པ་གཉིས་ལ་ཁྱད་པར་ཆེན་པོ་ཡོད། ང་ཚོས་བློ་འཚབ་བྱ་དགོས་པ་ཞིག་རྒྱ་ནག་གཞུང་གིས་ཨ་སྒོར་དུང་ཕྱུར་མང་པོ་དམག་དོན་ལ་འགྲོ་གྲོན་གཏོང་གི་ཡོད་པ་གཅིག་པོ་མིན། རྒྱ་ནག་གི་དམག་གི་སྤུས་ཚད་ཡར་རྒྱས་འགྲོ་བཞིན་པར་སྐྲག་སྣང་སྐྱེ་དགོས་པ་ཞིག་ཡིན་པ་དང་། ཨ་རིའི་གཞུང་གིས་དམག་དོན་འགྲོ་གྲོན་མང་དུ་གཏོང་རྒྱུའི་ཁྱབ་བསྒྲགས་བྱས་ཀྱང་། རྒྱ་ནག་གིས་དམག་དོན་འགྲོ་གྲོན་མང་དུ་གཏོང་གི་ཡོད་པ་དེ་ཨ་མི་རི་ཁས་རྗེས་ཟིན་གྱི་མེད་པ་དང་། པེ་ཅིང་གི་དབང་འཛིན་པ་ཚོས་རང་གི་དམག་དོན་འགྲོ་གྲོན་ངོ་མ་དེ་གསང་བ་བྱེད་ཀྱི་ཡོད་པ་ཡོངས་གྲགས་རེད། ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་མའོ་ཙེ་ཏུང་ལ་མིག་དཔེ་བལྟས་ནས་སྲིད་དབང་སྒེར་གཅོད་པ་ཞིག་ལ་གྱུར་ཡོད། རྒྱ་ནག་གི་སྲིད་གཞུང་དེ་ཡི་ངོ་བོ་དྲག་རྩུབ་ཡིན་པ་ཨེ་ཤེ་ཡའི་མངའ་ཁུལ་གྱི་རྒྱལ་ཁབ་ཁག་གིས་བློ་འཚབ་བྱ་དགོས་ཞེས་བཤད་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་ཚོས་ཨེ་ཤེ་ཡ་མཚོན་ཆ་ཡར་རྒྱས་ཀྱི་འགྲན་བསྡུར་ཞིག་འགོ་ཚུགས་ཟིན་ཡོད་པ་དང་། རྒྱ་ནག་གི་དམག་དོན་འགྲོ་གྲོན་སྤར་བ་དང་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ཉེན་ཁ། རྒྱ་ནག་དང་ཉི་ཧོང་གཉིས་ལ་ཤར་རྒྱ་ནག་རྒྱ་མཚོའི་ནང་དུ་མངའ་ཁོངས་རྩོད་གླེང་གི་འགལ་ཟླ་ཡོད་པ་དང་། ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་ཁག་ལ་མངའ་ཁོངས་རྩོད་གླེང་གི་འགལ་ཟླ་ཡོད་པ། བདུན་ཕྲག་སྔོན་མ་ལྷོ་ཀོ་རི་ཡས་ཆོག་མཆན་མེད་པར་རྒྱ་ནག་གི་སོ་པའི་གནམ་གྲུ་ཞིག་ལྷོ་ཀོ་རི་ཡའི་མཁའ་དབྱིངས་སྲུང་སྐྱོབ་ཀྱི་ཐིག་ཚད་བརྒལ་ནས་འཕུར་ཏེ། ལྷོ་ཀོ་རི་ཡའི་མཁའ་དབྱིངས་སྲུང་སྐྱོབ་ཀྱི་ཆ་རྐྱེན་ལེགས་ཉེས་ལ་ཉམས་ཚོད་ལེན་གྱི་ཡོད་སྲིད་པ་དང་། ཁ་སྔོན་ཕྱི་ཟླ་དང་པོའི་ནང་རྒྱ་ནག་གི་མཚོ་འོག་དམག་གྲུ་ཁག་ཅིག་ཉི་ཧོང་གི་ལྷོ་ཕྱོགས་ཀྱི་མཚོ་ཁོངས་སུ་ལྐོག་འཛུལ་བྱས་པ། ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་རྒྱ་ནག་གིས་མུ་མཐུད་དུ་གླིང་ཕྲན་གསར་པ་ཁག་ཅིག་འཛུགས་སྐྲུན་བྱས་ནས་དམག་གི་གནམ་ཐང་དང་གྲུ་ཁ། རེ་ཌར་འཕྲུལ་ཆས་བཙུགས་ནས་དམག་དོན་རྟེན་གཞི་ཞིག་ལ་བསྒྱུར་གྱི་ཡོད་པ་རེད། འདི་ཙམ་ན་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་ཡར་རྒྱས་གཏོང་རྒྱུ་མཚམས་འཇོག་གི་མེད་པ། ཉི་ཧོང་གིས་ཨ་མི་རི་ཁ་ནས་ཉོ་སྒྲུབ་བྱས་པའི་F-35་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་དང་མཚོན་ཆ་གསར་པ། ཨི་ཟུ་མོ་དམག་གྲུ་ཆེན་མོ་སོགས་ཉི་ཧོང་གི་ཡུལ་སྲུང་དམག་ལ་བཀྲམ་སྟེ། བྱང་ཀོ་རི་ཡ་དང་རྒྱ་ནག་སོགས་གང་ནས་ཚུར་རྒོལ་བྱུང་ན་དེ་ལ་རྒོལ་ལན་སློག་རྒྱུའི་གྲ་སྒྲིག་བྱེད་ཀྱི་ཡོད་པ་དང་། ཉི་ཧོང་དང་རྒྱ་ནག་གི་རྩོད་གཞི་གཙོ་བོ་ཉི་ཧོང་སྐད་དུ་སན་ཁ་ཁུ་དང་། རྒྱ་ནག་སྐད་དུ་ཏེའོ་ཡུས་ཐའེ་ཟེར་བའི་གླིང་ཕྲན་གསུམ་ཡིན། གལ་སྲིད་རྒྱ་ནག་གིས་ཉི་ཧོང་ལ་དམག་བརྒྱབ་ན་སན་ཁ་ཁུ་ཞེས་པའི་གླིང་ཕྲན་གསུམ་ལ་རྒོལ་རྡུང་འབྱུང་སྲིད་ཀྱང་། ད་དུང་དེ་བས་ཀྱང་ཉེན་ཁ་ཆེ་བ་ཞིག་ལ་ཉི་ཧོང་གིས་ལྷོ་རྒྱ་ནག་རྒྱ་མཚོ་བརྒྱུད་དེ་དཀྱིལ་ཤར་ས་ཁུལ་ནས་རྡོ་སྣུམ་ནང་འདྲེན་བྱེད་ཀྱི་ཡོད་པ་70%་ཐམ་པ་འགག་སྲིད་པའི་ཉེན་ཁ་ཡོད་པ་དང་། འདས་པའི་ལོ་ངོ་བཅུ་ཕྲག་མང་པོ་ཉི་ཧོང་དང་ལྷོ་ཀོ་རི་ཡ། ཧྥི་ལི་པིན་དང་ལྷོ་ཤར་ཨེ་ཤི་ཡའི་ཨ་མི་རི་ཁའི་མཐུན་གྲོགས་རྒྱལ་ཁབ་ཁག་ལ་ཨ་མི་རི་ཁས་སྲུང་སྐྱོབ་བྱ་རྒྱུའི་ཡིད་ཆེས་བྱེད་ཀྱི་ཡོད་མོད། འོན་ཀྱང་ཌོ་ནལ་ཁྲམ་གྱིས་སྲིད་དབང་བཟུང་བའི་རྗེས་སུ་ཨ་མི་རི་ཁས་སྔར་བཞིན་རང་གི་མཐུན་གྲོགས་རྒྱལ་ཁབ་ཁག་ལ་སྲུང་སྐྱོབ་བྱ་འཆར་ཡོད་མེད་ངེས་གཏན་མེད་པར་གྱུར་ཡོད་པ་རེད། ཨ་མི་རི་ ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་ཡིན། 1988ཀྱི་སྤྱི་ཟླ་3པའི་ཚེས་5ཉིན་བོད་ཀྱི་རྒྱལ་ས་ལྷ་སར་དགའ་ལྡན་དགོན་པའི་དགེ་འདུན་པ་ཚོས་དབུ་ཁྲིད་དེ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཏེ། མི་ལོ་30ཧྲིལ་པོ་འཁོར་བའི་ཉིན་མོ་དེར། བོད་ཀྱི་93ཚོགས་པས་བཞུགས་སྒར་རྡ་རམ་ས་ལར་པར་རིས་ཀྱི་འགྲེམས་སྟོན་ཐོག་ནས་སྐབས་དེའི་ཞི་རྒོལ་དང་དཔའ་བོ་ཕོ་མོ་ཚོ་ལ་དྲན་གསོའི་ལས་འགུལ་ཞིག་སྤེལ་ཡོད་པ་དང་། 93གྱི་དྲུང་ཆེ་ཟླ་བ་བཀྲ་ཤིས་ལགས་ཀྱིས་ལས་འགུལ་དེའི་སྐོར་དེ་གའི་གསར་འགོད་པ་བསྟན་བཟང་མོ་ལགས་ལ་གནས་ཚུལ་བཅར་འདྲི་གནང་བ་ཞིག་གསན་རོགས་གནང་། བོད་ཀྱི་93ལས་འགུལ་ཚོགས་པས་སྤྱི་ལོ་1988ལོར་ལྷ་སར་ཞི་རྒོལ་ཆེན་མོ་ཞིག་བྱུང་ནས་ལོ་ངོ་30ཧྲིལ་པོ་འཁོར་བའི་དུས་དྲན་དང་བསྟུན། པར་རིས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་སོང་། དེ་ཡང་སྤྱི་ལོ་1987ལོའི་སྤྱི་ཟླ་9པའི་ཚེས་27དང་སྤྱི་ཟླ་10པའི་ཚེས་1བཅས་པར་བོད་ཀྱི་རྒྱལ་ས་ལྷ་སར་གཞིས་བཞུགས་བོད་མི་ཚོས་བོད་ཤོར་བའི་རྗེས་རྒྱའི་དབང་སྒྱུར་ལ་ངོ་རྒོལ་གྱི་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཐེངས་དང་པོ་གནང་བའི་འཆར་ལོར། སྤྱི་ལོ་1988ལོའི་སྤྱི་ཟླ་3པའི་ཚེས་5ཉིན་ལྷ་ལྡན་གཙུག་ལག་ཁང་དུ་ཆོ་འཕྲུལ་དུས་ཆེན་གྱི་སྨོན་ལམ་ཆེན་མོའི་སྐབས་རྒྱལ་བ་བྱམས་པ་གདན་འདྲེན་ཞུས་པའི་ཉིན། གཙུག་ལག་ཁང་གི་སྐུ་ཞབས་བྱམས་པ་ཕུན་ཚོགས་ལགས་ཀྱིས་སྣེ་ཁྲིད་ནས་ལྷ་སའི་སྐྱ་སེར་ཕོ་མོ་ཚོས་རྒྱ་ནག་གཞུང་ལ་སླར་ཡང་ཞི་རྒོལ་ཞིག་གནང་ཡོད་པ་ལྟར། དེ་རིང་ནི་དེ་འདྲའི་ཞི་རྒོལ་ཆེན་མོ་དེ་བྱུང་ནས་ལོ་ངོ་30ཧྲིལ་པོ་ཕྱིན་པའི་ཉིན་མོ་འཁེལ་གྱི་ཡོད་སྟབས། བོད་ཀྱི་93ལས་འགུལ་ཚོགས་པས་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་གི་གཟིམ་སྒོའི་ཉེ་འཁྲིས་སུ་ཡོད་པའི་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་གྱི་རྡོ་རིང་མདུན་དུ། སྐབས་དེའི་པར་རིས་100ལྷག་བཤམས་སྟོན་གྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་སོང་བས། འདིའི་སྐོར་བོད་ཀྱི་93ལས་འགུལ་ཚོགས་པའི་དྲུང་ཆེ་ཟླ་བ་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་གསལ། དེ་རིང་ང་ཚོའི་གི་འགྲེམས་སྟོན་འདི་1988ཟླ་བ་3པའི་ཚེས་5ལ་ཡ་སྐབས་དེ་དུས་ལྷ་སར་ཡ་ལྷ་སའི་སྨོན་ལམ་ཆེན་མོ་ཚོགས་པ། སྐབས་དེ་དུས་སྐབས་དང་བསྟུན་བྱས་ཨ་ནི་དགའ་ལྡན་དགོན་པའི་དགེ་འདུན་པས་སྣེ་ཁྲིད་པའི་འོག་ལ་ཡ་སེར་སྐྱ་མི་མང་ངོ་རྒོལ་གྱེན་ལངས་བྱས་ནས་ལོ་30ཏག་ཏག་འཁོར་བ་རེད། འདི་ལ་བསྟུན་བྱས་ཨ་ནི་སྐབས་དེའི་ཞི་རྒོལ་དང་འབྲེལ་བ་ཡོད་པའི་ཨ་ནི་ང་ཚོ་པར་རིས་དེ་ག་འགྲེམས་སྟོན་བྱས་བྱས་ཨ་ནི་ལོ་ངོ་30དུས་དྲན་འདི་ལ་ཡ་ང་ཚོ་ཡ་ཨ་ནི་འགྲེམས་སྟོན་ཞུ་བ་རེད། སྐབས་དེའི་ཞི་རྒོལ་དེ་བྱུང་བྱས་ད་ལོ་30འདས་ཟིན་རེད་བ། འདི་འདྲ་ཡིན་དུས་ཙམ་ལ་ང་ཚོ་ད་འདས་ཟིན་པའི་ད་ལོ་30དེ་གའི་ནང་ལ་ད་མི་རབས་གསར་པ་ཚོ་ལ་ཡ་བསྐྱར་དུ་ལོ་30སྔོན་ལ་ཡ་ཨ་ནི་དེ་རིང་གི་ཉིན་མོ་འདི་ལ་ཡ་བོད་རྒྱལ་ས་ལྷ་སར་ཡ་གནས་ཚུལ་ག་རེ་ག་རེ་བྱུང་བ་རེད་པས། རྒྱ་མིས་ཀྱི་བོད་མིའི་ཞི་རྒོལ་དེ་ལ་དྲག་གནོན་ག་འདྲ་ག་འདྲ་བྱས་པས། འདི་འདྲ་ལ་ཡ་དྲན་གསོ་བྱས་ཡ་ད་གཅིག་ཕྱོགས་གཞན་པ་གཅིག་ནས་ད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཉེ་འགྲམ་འདི་ལ་ཡ་ཨ་ནི་ཉིན་ལྟར་རེ་བཞིན་འཛམ་གླིང་ས་ཕྱོགས་གང་ས་ཀྱི་སྐུ་མགྲོན་མང་པོ་ཞིག་ཕེབས་ཡོད་རེད། འདི་འདྲ་གི་ཕྱི་ནང་གི་ཐུན་མོང་སྐྱེ་བོ་ལ་དྲིལ་བསྒྲགས་བྱེད་ཆེད་དུ། དེ་ནང་ལོགས་ལ་ཁྱེད་རང་གིས་ད་ལྟ་གསུངས་སོང་། བོད་མི་གི་ཞི་རྒོལ་ག་འདྲས་བྱས་ཡོད་མེད་དང་། རྒྱ་ནག་གི་དྲག་གནོན་ག་འདྲས་བྱས་ཡོད་མེད། དེ་གའི་དེ་མ་ཅིག་ཞིབ་ཕྲ་བཏང་ནས་ངོ་སྤྲོད་ཞིག་གནང་རོགས་གནང་། སྤྱིར་བཏང་གི་1987་9པའི་27ཡ་ཞི་རྒོལ་དང་པོ་དེ་བྱུང་བ་རེད་བ། ཞི་རྒོལ་དང་པོ་དེ་བྱུང་བྱས་སྐབས་དེ་དུས་ཀྱི་ཨ་ནི་9པའི་27དང་10པའི་ཚེས་1བྱུང་བྱས་སྐབས་དེ་དུས་པཎ་ཆེན་རིན་པོ་ཆེ་དང་རྣམ་པ་ཚོ་འདི་ག་ཤུགས་ཞེ་དྲག་བསྐྱོན་ཡོད་རེད་བ། བསྐྱོན་བྱས་པའི་རྗེས་ལ་ཡ་ཨ་ནི་བཟུང་བྱས་ནས་88ལོའི་དེ་སྐབས་དེ་བར་བརྩིས་པ་ཡིན་ན་ཨ་ནི་བོད་མི་ཞི་རྒོལ་ལ་ཡ་དྲག་གནོན་བྱས་ཤུགས་ཆེ་ཤོས་དེ་རེད་ཤག་ད་ལྟ་ང་ཚོས་ཀྱི་ཤེས་རྟོགས་བྱུང་བ་ལ་དེ་འདྲ་བྱས་པ་ཡིན་ན་སྐབས་དེ་དུས་ཨ་ནི་3པའི་ཚེས་5ཞི་རྒོལ་དེ་གའི་སྐབས་དངོས་སུ་ཡ་ཨ་ནི་རྒྱ་མིས་ཡ་མེ་མདའ་བརྒྱབ། མེ་མདའ་བརྒྱབ་ཙམ་མ་ཟད་ཨ་ནི་སྐབས་དེ་དུས་ཞི་རྒོལ་བ་ཚོས་ཀྱི་བོད་མིའི་སྐུ་ཕུང་དེ་ཚོ་ཁྲོམ་བཀྱག་སྒང་བཏེགས་བྱས་མུ་མཐུད་ནས་ཨ་ནི་ངོ་རྒོལ་གྱེན་ལངས་བྱས་པའི་གནས་ཚུལ་དེ་འདྲ་བྱུང་བ་རེད། ཁྱེད་རང་འདྲ་བོ་བྱས་ན་དེ་དུས་བོད་ལ་ཡོད་རེད་བ། ཁྱེད་རང་གིས་ད་ལྟ་འོ་དེའི་དུས་ཚོད་དེ་ལ་ཕྱི་མིག་འདྲ་བོ་ཅིག་ག་འདྲས་གཟིགས་ཀྱི་ཡོད་པས། དྲན་གསོ་ག་འདྲས་གནང་གི་ཡོད་པས། ད་སྐབས་དེ་དུས་ད་ང་བོད་ལ་ཡོད་རེད། ད་ཡིན་ན་ཡང་ངས་སྐབས་དེ་དུས་གནས་ཚུལ་གྱི་ས་གནས་ས་ཐོག་ལ་གནས་ཚུལ་ག་རེ་བྱུང་དེ་དུས་དེ་ངས་ཤེས་ཀྱི་ཡོད་མ་རེད་བ། ང་ཚོ་གྲོང་གསེབ་ནང་བསྡད་ཡོད་རེད་བ། ཡིན་ན་ཡང་ད་གཞི་ནས་ད་ད་ལྟ་སྐབས་དེ་གི་ལོ་རྒྱུས་ལ་ཡ་ཕྱིར་དྲན་ཅིག་བྱེད་དུས་ཙམ་ལ་ད་ལོ་30སྔོན་ལ་ཡ་ཨ་ནི་དེ་རིང་གི་ཉིན་མོ་འདི་ལ་ཡ་བོད་ཀྱི་རྒྱལ་ས་ལྷ་སར་ཡ་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འཐབ་རྩོད་ཀྱི་ཞི་རྒོལ་དེ་འདྲ་ཅིག་བྱུང་བ་རེད་ཨ་བསམ་པའི་སོ་སོའི་བསམ་བློའི་ནང་ལ་སྐུལ་ལྕག་དང་མང་ས་ཆེན་པོ་འདུག 93ནང་ཕྱག་ལས་གནང་དུས་ཙམ་པ་87རེད་88དང་དེ་ཚོའི་གི་ཞི་རྒོལ་ནང་ལ་ཞུགས་མཁན་མང་པོ་ཅིག་མཉམ་དུ་མཇལ་འཕྲད་གནང་མྱོང་ཡོད་རེད། བཀའ་མོལ་ཞིབ་ཕྲ་གནང་མྱོང་ཡོད་རེད་བ། ཁོ་རང་ཚོས་ད་དེ་དུས་ཀྱི་དུས་ཚོད་དེ་ལ་ཕར་ཕྱིར་དྲན་ག་འདྲས་རོགས་ཞིག་གནང་གི་འདུག་ད་ང་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན་ད་བོད་ཀྱི་ཨ་ནི་སྔ་ཕྱི་དུས་འཁོར་རིམ་པའི་ཞི་རྒོལ་ནང་མཉམ་ཞུགས་ཅིག་གནང་མཁན་དང་ཨ་ནི་ཞི་རྒོལ་ནང་མཉམ་ཞུགས་བྱས་བྱས་ཨ་ནི་རྒྱ་མིས་དངོས་སུ་འཛིན་བཟུང་བྱས་བཙོན་ཁང་ནང་ལ་བཙོན་འཇུག་བྱས་པའི་བཙོན་པ་མང་པོ་ཅིག་དང་ད་ལྟའི་བར་ལ་སྐྱིད་སྡུག་མཉམ་མྱོང་བྱས་ཁོ་ཚོ་དང་ཨ་ནི་ལས་ཀ་མཉམ་དུ་བྱས་དེ་འདྲ་བྱས་པ་རེད། འདི་འདྲ་བྱས་པའི་བརྒྱུད་རིམ་ནང་ལ་ཡང་ཁོ་ཚོ་གི་ཞི་རྒོལ་ནང་ལ་ཡང་ད་མཉམ་ཞུགས་བྱས་པ་དང་སྔ་ཕྱི་གི་བཙོན་ཁང་ནང་བསྡད་པའི་ཁོ་ཚོའི་ད་གནས་ཚུལ་དེ་ཚོ་ལ་ཉན་ཡོང་དུས་ཙམ་ལ་ཁོ་ཚོ་སྐབས་དེ་དུས་ཞི་རྒོལ་ནང་ལ་ཡང་དངོས་སུ་ཨ་ནི་འཛུལ་ཞུགས་བྱེད་ཡ་དང་ཁོ་ཚོ་བཙོན་ཁང་ནང་དཀའ་སྡུག་མྱངས་པ་དེ་ཚོ་ཧ་ལས་པའི་ཨ་ནི་བོད་མི་རིགས་ཀྱི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་སྒང་བལྟས་པ་ཡིན་ན་ང་ཚོ་ཚང་མས་ཡང་སློབ་སྦྱོང་བྱེད་དགོས་ཡ་ཅིག་དང་མིག་དཔེ་ལྟ་དགོས་ཡ་ཅིག་རེད་བསམ་གྱི་འདུག་ཁོང་གིས་པར་གྱི་འགྲེམས་སྟོན་དེ་གཟིགས་པར་ཕེབས་མཁན་གྱི་མང་ཚོགས་དང་གསར་འགོད་པར། སྐབས་དེའི་བློས་གཏོང་དག་ལ་རྒྱ་ནག་གཞུང་གིས་དྲག་གནོན་ཇི་འདྲ་བྱེད་མིན་རིམ་པས་ངོ་སྤྲོད་གནང་བཞིན་འདུག་པ་དང་། པར་དེ་ཆ་བཞག་ནས་ད་1988ཟླ་བ་3པའི་ཚེས་5གི་ད་ཞི་རྒོལ་ཐོག་མ་དེ་དབུ་འཛུགས་ཞུ་དུས་སྐབས་ཀྱི་ད་སྐུ་པར་དེ་འདྲ་ཅིག་རེད་ཤག་ད་ལྟ་ཡར་བཞེངས་བཞུགས་པའི་སྐུ་ཞབས་བགྲེས་སོང་དེ་རྣམ་རྒྱལ་གྲྭ་ཚང་སྐུ་ཞབས་ བྱམས་པ་ཕུན་ཚོགས་ལགས་ཁོ་རང་ཡར་བཞེངས་བྱས་ཨ་ནི་སྐབས་དེ་དུས་ད་ཡར་སྐད་འབོད་གནང་འདུག་བ། འདི་ཁོ་རང་སྐད་འབོད་གནང་བྱས་གཞི་ནས་ད་སྐབས་དེ་དུས་ད་ཞི་རྒོལ་དེ་དབུ་འཛུགས་ཞུས་བྱས་དེ་འདྲ་རེད་ཤག་ད་འདི་ཡི་སྐབས་དེ་དུས་ད་ག་རེ་ཟེར་ན་དངོས་སུ་ད་ཨ་ནི་ཞི་རྒོལ་ལངས་པའི་རྗེས་ཀྱི་ད་གྲྭ་དམངས་ཚོས་ཡ་ད་སེར་སྐྱ་མི་མང་ཚང་མས་ཡ་ད་བར་སྐོར་ཡ་ཨ་ནི་སྐད་འབོད་འགྲོ་བའི་སྐབས་དེ་འདྲ་རེད་ཤག་པར་འདི་ཡི་ད་ག་རེ་ཟེར་ན་སྐབས་དེ་དུས་ད་རྒྱ་མི་དམག་མི་དང་ཉེན་རྟོག་པ་བཏང་བྱས་ཨ་ནི་ད་དྲག་གནོན་བྱས་བོད་པ་མང་པོ་ཅིག་འཇུ་བཟུང་བྱས། སྐབས་དེ་དུས་རྒྱ་ནག་གཞུང་མངགས་གཏོང་ཁང་དང་འབྲེལ་ཡོད་ད་འདི་འདྲ་ལས་ཁུངས་དེ་འདྲ་ནང་བོད་པ་འདི་འདྲ་བཅུག་བཞག་དེ་འདྲ་རེད་འདུག་བ། ད་པར་འདི་སྐབས་དེ་དུས་ཞི་རྒོལ་ནང་མཉམ་ཞུགས་བྱེད་མཁན་གྱི་སེར་སྐྱ་མི་མང་ད་ལྟ་མང་ཆེ་སྐབས་དེ་དུས་ད་ཅིག་གཞོན་སྐྱེས་དང་ལོ་ཆུང་ཆུང་དེ་འདྲ་ཁ་རྐྱང་རེད་འདུག་བ། ད་པར་འདི་ཚོ་སྐབས་དེ་དུས་རྒྱ་མི་དང་དམག་མི་དང་ཉེན་རྟོག་པ་བཏང་བྱས་བོད་པ་ལ་ད་དངོས་སུ་ད་ཉེས་རྡུང་དང་མནར་གཅོད་བཏང་དེ་འདྲ་བྱས་པའི་སྒང་དེ་ཁོ་རང་ད་དེ་ཁྲག་དང་དེ་འདྲ་སྐྱུག་ཡོང་འདུག་བ། ཨ་ནི་འདི་སྐྱུག་དེ་ག་ཚང་མ་སྐབས་དེ་དུས་དེ་རེད། རྒྱ་མི་དམག་མི་དང་ཉེན་རྟོག་པས་ད་མེ་མདའ་རྒྱག་བྱས་ད་བོད་པ་དངོས་སུ་བསད་པ་དེ། ཨ་ནི་སྐབས་དེ་དུས་བོད་པ་བསད་པའི་རྗེས་ལ་ཁ་ཤས་ཨ་ནི་ངོ་རྒོལ་བྱེད་མཁན་གྱི་མི་མང་གིས་ཁྲོམ་བཀྱག་ཁར་འཁྱེར་བྱས་མུ་མཐུད་བྱས་ངོ་རྒོལ་བྱས་པའི་རྣམ་པ་དེ་འདྲ་རེད། དེ་མི་དེ་འདྲ་སྐབས་དེ་དུས་ཁྲོམ་བཀྱག་ཁར་བཀྱག་བྱས་དེ་འདྲ་རེད་འདུག་ད་སྐབས་དེ་དུས་ཞི་རྒོལ་དེ་ག་ཚང་མ་དྲག་གནོན་བྱས་ཚར་བའི་རྗེས་ལ་ཡ་ད་རྒྱ་མི་དམག་མི་དམག་དཔུང་བཏང་བྱས་ག་ས་ག་ལྷ་ས་གྲོང་ཁྱེར་གྱི་ད་ཁྲོམ་ལམ་དང་ད་སྲང་ལམ་ན་ག་ས་ག་དམག་མི་གིས་ད་སྐོར་རྒྱབ་བྱས་བསྡད་ཡོད་རེད། དེ་ཚོ་འདི་འདྲ་རེད་འདུག་སྐབས་དེ་དུས་ཀྱི། ལས་འགུལ་དང་འབྲེལ་བོད་ཀྱི་93ལས་འགུལ་ཚོགས་པས་གསར་འགོད་གསལ་བསྒྲགས་ཤིག་འགྲེམས་སྤེལ་གནང་བའི་ནང་། ལོ་ངོ་30འི་གོང་གི་ཉིན་མོ་དེར་ལྷ་སའི་བར་སྐོར་གྱི་ཁྲོམ་གཞུང་དང་མཚོ་སྨན་གླིང་ཁྲོམ་གཞུང་། སྨན་རྩིས་ཁང་གི་ཁྲོམ་གཞུང་སོགས་གང་སར་གཞི་རྒྱ་ཆེ་བའི་ངོ་རྒོལ་བྱས་ཡོད་ཅིང་། མཐར་རྒྱ་ནག་གཞུང་གིས་དམག་མི་དང་ཉེན་རྟོག་པ་བཏང་ནས་ཡོངས་སུ་དྲག་གནོན་བྱས་པ་དང་། དེ་རྗེས་ལྷ་ས་གྲོང་ཁྱེར་དང་ཐ་ན་ལྷ་ས་ནས་རྒྱང་ཐག་རིང་བའི་དགའ་ལྡན་དགོན་པར་ཡང་རྒྱ་གཞུང་གི་དམག་མི་བླུགས་པའི་རླངས་འཁོར་ཆེད་གཏོང་གིས་དགོན་པའི་ནང་རང་མཚམས་ཀྱི་དམག་མི་འཛུལ་ནས་དགེ་འདུན་པ་མང་པོ་ཞིག་འཇུ་བཟུང་བཙན་ཁྲིད་བྱས་ཡོད་པ་མ་ཟད། ཞི་རྒོལ་ནང་འཇུ་བཟུང་བྱས་པའི་སྐྱ་སེར་ཕོ་མོ་མང་པོ་ཞིག་ལོ་གཅིག་ཙམ་རིང་བཀག་ཉར་བྱས་ཏེ་དྲི་རྩད་མང་པོ་བྱས་པའི་མཐར། སྤྱི་ལོ་1989ལོའི་ཟླ་བ་དང་པོའི་ཚེས་19ཉིན། མི་འགའ་ཞིག་ལ་དུས་ཡུན་རིང་པོའི་བཙོན་འཇུག་དུས་བཀག་བཟོ་རྒྱུའི་ཁྲིམས་ཐག་བཅད་པ་དང་། ལྷག་པར་དུ་སྐབས་དེ་དུས་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཟུར་བློ་བཟང་བསྟན་འཛིན་ལགས་སོགས་མི་དྲུག་ལ་རྒྱ་མིའི་དམག་མི་བསད་པའི་ཉེས་མིང་བཀལ་ནས། བློ་བཟང་བསྟན་འཛིན་ལ་ལོ་2ཀྱི་རྗེས་སྲོག་ཐོག་གཅོད་རྒྱུའི་ཐག་གཅོད་ཡང་བྱས་ཡོད་རེད་ཅེས་འཁོད་འདུག་ལ། དུས་དེ་ནས་བཟུང་ལྷ་སའི་གྲྭ་བཞི་བཙོན་ཁང་དང་། དགུ་རྩ་བཙོན་ཁང་། གསང་ཡིབ་བཙོན་ཁང་སོགས་ཀྱི་ནང་བོད་མིའི་ཆབ་སྲིད་བཙོན་པ་དངོས་སུ་བཙོན་འཇུག་བྱས་པའི་དུས་ངན་གསར་པ་ཞིག་ཆགས་པ་རེད་ཅེས་ཀྱང་བརྗོད་འདུག་པ་དང་། དེ་རིང་གི་ཉིན་མོ་དང་འབྲེལ་བའི་འབོད་སྐུལ་འདི་འདྲ་ཞིག་ཀྱང་གནང་སོང་། ཕྱི་ལོ་2008ལོའི་ས་བྱི་ཞི་རྒོལ་ཆེན་པོ་བྱུང་བ་ནས་བཟུང་། བོད་ཀྱི་མདོ་དབུས་ཁམས་གསུམ་གྱི་ས་གནས་གང་སར་བོད་མི་བཙན་འཇུག་བྱེད་ས་བཙོན་ཁང་གིས་ཁེངས་ཡོད། སྤྱི་ལོ་2009ལོར་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་བཟུང་། ད་བར་བོད་མི་152ཙམ་གྱིས་རང་ལུས་མེར་སྲེག་གི་ཐོག་ནས་རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད། འདི་ལྟ་བུ་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ལས་འགུལ་གྱི་རྒྱུན་འཁྱོངས་ཐུབ་མཁན་ཞིག་བོད་མི་རིགས་ཀྱི་མ་གཏོགས་ཅང་མེད་ཅེས་བརྗོད་ཆོག་དེ་རིང་གི་དུས་དྲན་འདི་བརྒྱུད་ནས། སྐབས་དེའི་འཐབ་རྩོད་ནང་མཉམ་ཞུགས་གནང་མཁན་གྱི་རྒྱལ་གཅེས་པ་ཁོང་རྣམས་དང་། ཁོང་རྣམས་ཀྱི་དགའ་ཉེ་སྤུན་མཆེད་སོགས་ལ་ཐུགས་གསོ་འཚམས་འདྲི་གྱིས་ཞུ་བ་དང་ཆབས་ཅིག་དེ་སྐབས་རྒྱ་གཞུང་གི་བཙོན་ཁང་ནང་དཀའ་སྡུག་སྣ་ཚོགས་མྱོང་བཞིན་ཡོད་པའི་བོད་མི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པའི་འབོད་སྐུལ་ཞུ་བཞིན་ཡོད། དེ་བཞིན་བོད་དོན་འཐབ་རྩོད་དང་ད་བར་མཐུན་འགྱུར་རྒྱབ་སྐྱོར་གནང་མཁན་གྱི་འཛམ་གླིང་རྒྱལ་ཁབ་ཁག་གི་སྲིད་གཞུང་དང་གྲོས་ཚོགས། གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམས་ལ་ལེགས་སོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་ནས་ལས་རིམ་སྙན་སྒྲོན་ཞུ་བཞིན་པ་ཡིན། ད་ལྟའི་མཚམས་འདིར་ཚེ་བརྟན་ཆོས་ལགས་ནས་ཨེ་ཤ་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་གནང་གི་རེད། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་མུན་ཇེ་ཨིན་གྱིས་བྱང་ཀོ་རི་ཡར་ཆེད་གཏོང་གནང་བ་དམིགས་བསལ་སྐུ་ཚབ་ཚོར། བྱང་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ཀིམ་ཇོང་ཨན་གྱིས་དེ་རིང་གཟའ་ཟླ་བའི་ཉིན་མོ་མཇལ་འཕྲད་གནང་བ་དང་ཆབས་ཅིག་ཁོང་ཚོར་གསོལ་སྟོན་ཡང་བཤམས་ཡོད་པའི་སྐོར་གནས་ཚུལ་སྤེལ་འདུག་དེ་ཡང་ལྷོ་ཀོ་རི་ཡའི་རྒྱལ་ཡོངས་བདེ་འཇགས་ལྷན་ཁང་གི་སློབ་སྟོན་པ་སྐུ་ཞབས་ཆུང་ཡོང་གིས་སྣེ་ཁྲིད་གནད་ཡོད་མི་སྣ་10ལས་གྲུབ་པའི་དམིགས་བསལ་སྐུ་ཚབ་རུ་ཁག་དེ་ཡིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་གྱིས་ཀོ་རི་ཡའི་ཕྱེད་གླིང་འདི་རྡུལ་ཕྲན་གོ་མཚོན་དང་བྲལ་བ་ཞིག་ཏུ་བསྒྱུར་རྒྱུའི་དགོངས་བཞེད་རླབས་ཆེན་ཁག་གསལ་སྟོན་གནང་རྒྱུའི་ཆེད་བྱང་ཀོ་རི་ཡའི་རྒྱལ་ས་ཕོང་ཡོང་ནང་ཐད་ཀར་གནམ་གྲུ་ཞིག་གི་ནང་ཕེབས་ཡོད་པ་རེད། ལྷོ་ཀོ་རི་ཡའི་སྐུ་ཚབ་ཚོའི་སྣེ་ཁྲིད་སྐུ་ཞབས་ཆུང་གིས་བྱང་ཀོ་རི་ཡར་ཕེབས་ཐོན་མ་གནང་བའི་གོང་རྒྱལ་ས་སེའུལ་ནང་གསར་འགོད་པ་ཚོར་བཀའ་མོལ་གནང་བའི་སྐབས། ཁོང་གིས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་གྱིས་ ཀོ་རི་ཡའི་ཕྱེད་གླིང་འདི་རྡུལ་ཕྲན་གོ་མཚོན་དང་འབྲེལ་བ་ཞིག་དང་། དོན་དམ་ཐོག་ཀོ་རི་ཡའི་ཕྱེད་གླིང་འདི་གཏན་དུ་ཞི་བདེ་བརྟན་ལྷིང་ལྡན་པ་ཞིག་ཏུ་འགྱུར་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་དེ་དག་བྱང་ཀོ་རི་ཡའི་སྲིད་གཞུང་ལ་བརྡ་ལན་གསལ་པོ་ཞིག་ཕུལ་རྒྱུ་དང་། ལྷོ་བྱང་ཀོ་རི་ཡ་གཉིས་བར་ཞི་འགྲིག་གྲོས་མོལ་ཡོང་རྒྱུ་ཙམ་གྱིས་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཁག་དང་དེ་བཞིན་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་བར་གོ་རྟོགས་གཏིང་ཟབ་ཐོག་ནས་གྲོས་མོལ་བསྐྱར་འཛུགས་ཐུབ་རྒྱུའི་འབད་བརྩོན་གནང་གི་ཡིན་ཞེས་གསུངས་ཡོད་པ་རེད། ལྷོ་ཀོ་རི་ཡའི་དམིགས་བསལ་སྐུ་ཚབ་རུ་ཁག་དེ་དག་གིས། བྱང་ཀོ་རི་ཡའི་ནང་ཉི་མ་གཉིས་རིང་ཕན་ཚུན་མཇལ་འཕྲད་གྲོས་མོལ་གནང་བའི་རྗེས། ཀོ་རི་ཡའི་སྐུ་ཚབ་ཁག་བྱང་ཀོ་རི་ཡའི་ནང་གྲོས་མོལ་ཇི་བྱུང་ཁག་ཨ་མི་རི་ཀའི་སྲིད་གཞུང་གི་དཔོན་རིགས་ཚོར་གསལ་བཤད་ཞུ་རྒྱུ་ལས། ལྷོ་ཀོ་རི་ཡར་མ་ཕེབས་པར་ཐད་ཀར་ཨ་མི་རི་ཀར་ཕེབས་རྒྱུའི་འཆར་གཞི་ཡོད་པ་རེད། ཨ་མི་རི་ཀའི་སྲིད་གཞུང་གིས་ཐའེ་ཝན་མཚོ་གླིང་དུ་འགྲིམ་འགྲུལ་ཆོག་རྒྱུའི་ཆོད་ཡིག་ཞིག་ལ་མིང་རྟགས་བཀོད་པ་ཡིན་ན། ཨ་མི་རི་ཀ་དང་ཐའེ་ཝན་གཉིས་ཀྱི་ཕྱི་འབྲེལ་དཔོན་རིགས་ཁག་ཕན་ཚུན་གཞུང་འབྲེལ་གྱི་ཕྱོགས་བསྐྱོད་བྱ་རྒྱུ་སྟབས་བདེ་རུ་འགྲོ་གི་ཡོད་པ་རེད། རྒྱ་ནག་གཞུང་གིས་ཐའེ་ཝན་མཚོ་གླིང་འདི་རྒྱ་ནག་སྐམ་ས་ནས་ངོ་ལོག་པའི་ཞིང་ཆེན་ཞིག་ཡིན་པར་ངོས་འཛིན་བྱས་ཏེ། ས་གནས་དེ་ཁོང་ཚོའི་ཁྱབ་ཁོངས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་བཞིན་ཐའེ་ཝན་གྱི་དཔོན་རིགས་ཁག་ཨ་རིར་རྒྱལ་དོན་འཚམས་གཟིགས་ལ་ཕེབས་རྒྱུར་རྒྱ་ནག་གཞུང་གིས་དགག་པ་བརྒྱབ་ཀྱི་ཡོད་པ་རེད། ད་ལན་ཨ་མི་རི་ཀས་ཐའེ་ཝན་ལ་འགྲིམ་འགྲུལ་ཆོག་རྒྱུའི་ཆོད་ཡིག་གཏན་འབེབས་བྱ་རྒྱུའི་ལས་འཆར་དེར་རྒྱ་ནག་གཞུང་གིས་སྐྱོན་བརྗོད་ཆེན་པོ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ནས་ལས་རིམ་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་ནང་དྲ་ཐོག་ལ་ཞིའི་ཙེ་ཏུང་ཟེར་བའི་མིང་ཚིག་དང་ཨིན་ཇིའི་ཡི་གེ་N་དང་། དེ་བཞིན་དབང་ཆ་གཅིག་སྡུད་པ་དང་བཀས་བཀོད་རྒྱུད་འཛིན་ལམ་ལུགས་ལ་ཟུར་ཟ་བྱས་པའི་རྒྱལ་སྤྱིའི་ཐོག་སྐད་གྲགས་ཡོད་པའི་སྒྲུང་དེབ་ཞིག་བཅས་བཀག་འགོག་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཚོའི་སྐོར་ཡེ་ཤེས་རྡོ་རྗེ་ལགས་ནས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་ནང་ཞི་ཅིན་ཕིང་གིས་དུས་ངེས་མེད་ཐོག་ལ་མུ་མཐུད་ནས་རྒྱ་ནག་གི་སྲིད་དབང་བཟུང་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་ཐོན་པའི་རྗེས་སུ། ད་ལྟ་ཡུལ་དེའི་ནང་དེ་ལ་སྐྱོན་བརྗོད་བྱས་པའི་གནས་ཚུལ་དང་འབྲེལ་བའི་རྩོམ་ཡིག་སྐོར་བཀག་འགོག་བྱེད་ཀྱི་ཡོད་པ་དང་། དེ་བཞིན་དུ་དེའི་གོང་ནས་ཡོད་པའི་དབང་ཆ་གཅིག་འཛིན་ལ་ཟུར་ཟ་བྱས་པའི་སྒྲུང་དེབ་སོགས་ཡང་བཀག་འགོག་བྱས་ཡོད་པ་རེད། བཀག་འགོག་བྱས་པའི་དེའི་གྲས་སུ། དབྱིན་ཇིའི་ཡི་གེ་N་དང་ཇོར་ཇི་ཨོར་ཝེལ་གྱིས་བརྩམས་པའི་ཕྲུག་གསོ་ཁང་ཟེར་བའི་དེབ་སོགས་བཀག་འགོག་བྱས་ཡོད་པའི་གནས་ཚུལ་ཐོན་འདུག། མཁས་པ་ཁག་གིས་ད་ལྟ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཚོགས་འགོ་བཙུགས་པ་དང་མཉམ་དུ་རྒྱ་ནག་ནང་བཙན་གནོན་གྱི་བྱ་སྤྱོད་བྱེད་ཤུགས་ཆེ་རུ་བཏང་བ་འདི་ནི། ཞི་ཅིན་ཕིང་གིས་ཁོ་རང་བཀས་བཀོད་རིང་ལུགས་པའི་འགོ་ཁྲིད་ཅིག་བྱེད་རྒྱུའི་འདུན་པ་བཟུང་ཡོད་པ་སྟོན་པ་ཡིན་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཨ་རིའི་ཁ་ལི་ཧྥོར་ནི་ཡར་རྟེན་གཞི་བྱས་པའི་རྒྱ་ནག་གི་གནས་ཚུལ་དམིགས་འཛུགས་བྱས་ནས་བཀོད་མཁན་China Digital Times་ཟེར་བས་བརྗོད་པ་ལྟར་ན། བཀག་འགོག་བྱས་པའི་གྲས་སུ་མིང་ཚིག་ཞིའི་ཙེ་ཏུང་ཟེར་བ་ཡང་བཀག་འགོག་བྱས་ཡོད་པ་རེད། ད་ལྟ་ཞི་ཅིན་ཕིང་གིས་རང་ཉིད་མའོ་ཙེ་ཏུང་ལྟར་མི་ཚེའི་རིང་ལ་རྒྱ་ནག་གི་དབང་ཆ་བཟུང་ཡོད་ནས་དབང་ཆ་གཅིག་འཛིན་པ་བྱེད་རྒྱུའི་འཆར་གཞི་ཡོད་པ་སྐྱོན་བརྗོད་བྱེད་མཁན་ཚོ་ཡིས་ཞི་ཅིན་ཕིང་གི་མིང་འདོགས་ལ་ཞིའི་ཙེ་ཏུང་ཞེས་བྲིས་ཡོད་པ་རེད། སྤྱི་ལོ་1945་ལོར་ཐེངས་དང་པོ་དབྱིན་ཡུལ་དུ་པར་སྐྲུན་བྱས་པའི་རྩོམ་པ་པོ་ཇོར་ཇི་ཨོར་ཝེལ་གྱིས་བརྩམས་པའི་སྒྲུང་དེབ་ཕྲུག་གསོ་ཁང་ཟེར་བ་དེའི་སྒྲུང་དེབ་དེ་ནི་དབང་ཆ་གཅིག་འཛིན་ལམ་ལུགས་ལ་ཟུར་ཟ་བྱས་པའི་སྒྲུང་དེབ་ཞིག་ཡིན་པ་དང་། དེ་ནི་སྤྱི་ལོ་1917་ལོར་ར་ཤི་ཡའི་གསར་བརྗེ་ལངས་པའི་རྐྱེན་བྱས་པའི་བྱུང་རིམ་དང་། དེ་བཞིན་དུ་སུའུ་ལེན་ནང་ནས་སི་ཏཱ་ལིན་གྱི་དུས་སྐབས་བཅས་ཀྱི་གནས་སྟངས་དང་སི་ཏཱ་ལིན་ལ་ཟུར་ཟ་བྱས་ནས་བྲིས་པ་ཞིག་ཡིན་པ་རྩོམ་པ་པོ་ཡིས་རྗེས་སུ་འགྲེལ་བརྗོད་བྱས་ཡོད་པ་རེད། དེབ་དེ་ནི་རྒྱ་ཡིག་ནང་ལ་བསྒྱུར་ཡོད་པ་མ་ཚད་བོད་ཡིག་ནང་དུ་ཡང་བསྒྱུར་ནས་བོད་ནང་པར་སྐྲུན་བྱས་ཡོད་པ་རེད། རྒྱ་ནག་གི་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་དོན་ལྟར་ན། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐེངས་13་པ་ཟེར་བ་དེ་གཟའ་ཟླ་བ་ཉིན་པེ་ཅིང་དུ་འཚོགས་འགོ་བཙུགས་ཡོད་པ་རེད། འདི་ནི་རྒྱ་ནག་རྒྱལ་ཡོངས་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19་པ་འཚོགས་ནས་ཟླ་བ་བཞིའི་རྗེས་སུ་འཚོགས་པ་ཞིག་ཡིན་པ་དང་། འདི་ཡི་ནང་ལ་ཐག་གཅོད་བྱེད་དགོས་པའི་གནད་དོན་ཁག་ཚང་མ་སྔོན་ནས་དམར་ཤོག་ཚོགས་པའི་ཚོགས་ཆེན་གྱི་ཐོག་ནས་ཐག་གཅོད་བྱས་ཚར་བ་ཞིག་ཡིན་པ་མི་རྣམས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕ་ཡུལ་གླེང་སྟེགས། ཕ་ཡུལ་གངས་ལྗོངས་ལ་ལྟ་བའི་ལེ་ཚན་ཞིག་ཡིན། ལས་རིམ་དེ་ནི་གཙོ་བོ་བོད་ནང་གི་བོད་མི་ཚོའི་གནས་སྟངས་སྐོར་གྲོས་གླེང་ཞུ་ས་ཞིག་ཡིན། ང་ཚོས་ལས་རིམ་འདི་བརྒྱུད་ནས་བོད་ཀྱི་ནང་གི་གནས་སྟངས་ལ་དོ་སྣང་སྔར་ལས་ལྷག་པ་ཞིག་ཡོང་ཐབས་བྱེད་ཀྱི་ཡོད། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་དང་། ང་པད་མ་རྡོ་རྗེ་ཡིན། དེ་རིང་བོད་རྒྱལ་ལོ་2145་ཟླ་བ་དང་པོ་ཚེས་19་དང་ཕྱི་ལོ་2018་ལོ་ཟླ་བ་3་པའི་ཚེས་5་གཟའ་ཟླ་བའི་ཉིན་གྱི་ཕ་ཡུལ་གླེང་སྟེགས་ལས་རིམ་ལ་གསན་པར་དགའ་བསུ་ཞུ། ད་རིང་གི་ཕ་ཡུལ་གླེང་སྟེགས་ལས་རིམ་ནང་སྤྱི་ལོ་1988་ཀྱི་སྤྱི་ཟླ་3་པའི་ཚེས་5་ཉིན་ཏེ། དེ་རིང་ནས་བརྩིས་པའི་མི་ལོ་ཧྲིལ་པོ་30འི་གོང་དུ་བོད་ཀྱི་རྒྱལ་ས་ལྷ་སའི་ནང་དུ་དགའ་ལྡན་དགོན་པའི་དགེ་འདུན་པ་ཚོས་དབུ་ཁྲིད་པའི་ངོ་རྒོལ་གྱི་ལས་འགུལ་བྱུང་བའི་དུས་དྲན་དང་འབྲེལ་ཏེ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་བོད་དོན་གསར་འགྱུར་ནང་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་བཞུགས་སྒར་དུ་ཕྱི་རྒྱལ་པ་རྣམས་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་སྩལ་བ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་ཐད་བརྟག་དཔྱད་ཞིབ་འཇུག་བྱ་དགོས་པའི་འབོད་སྐུལ་བརྒྱབ་ཡོད་པའི་གསར་འགྱུར་ཡོད། གྲོས་གླེང་འགོ་འཛུགས་མ་ཞུས་པའི་གོང་ལ་གསར་འགྱུར་དེ་ཚོ་གསན་རོགས་གནང་། དེ་རིང་གི་གསར་འགྱུར་ཐོག་མ་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བར། ཕྱི་རྒྱལ་ཡུལ་གྲུ་འདྲ་མིན་ཁག་ནས་ཕེབས་པའི་ཁྱོན་མི་གྲངས་700་ཙམ་ལ་དམིགས་བསལ་གྱི་མཇལ་ཁ་དང་སྐུ་པར་ལྷན་དུ་བསྒྲོན་རྗེས་བཀའ་སློབ་སྩལ་དོན་དུ། ངོས་རང་ད་ལྟ་ལོ་83་ལ་སླེབས་ཡོད། ངོས་རང་གཟུགས་པོ་སྔར་ལས་ཐང་མང་བ་ཆད་ཡོང་གི་འདུག་དེར་བརྟེན་ངོས་རང་ཡོ་རོབ་དང་ཨ་རི་སོགས་ཀྱི་ལུང་པ་ལ་རྒྱ་གར་ནས་གནམ་གྲུ་གི་ནང་ཐག་རིང་པོར་བསྐྱོད་རྒྱུ་དཀའ་ལས་ཁག་པོ་འདུག་ཡོ་རོབ་དང་ཨ་རི་སོགས་ནས་འདིར་ཆེད་དུ་ཕེབས་པའི་མི་སྣ་དེ་དག་ལ་ཐུག་འཕྲད་བྱེད་རྒྱུ་ནི་ངེད་ཀྱི་ལས་འགན་རེད་ཅེས་སོགས་གསུངས་ཡོད། དེ་ཡང་དེ་རིང་སྟེ་ཕྱི་ལོ་2018་ཀྱི་ཟླ་བ་3་པའི་ཚེས་5་གི་ཉིན་ཕྱི་རྒྱལ་པ་རྣམས་ལ་མུ་མཐུད་དུ་གསུངས་དོན་དུ། ངེད་ཀྱི་འགན་ཁུར་དང་པོ་ནི་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་པའི་འདུ་ཤེས་གོང་མཐོར་གཏོང་རྒྱུ་དེ་ཡིན། ང་ཚོ་འགྲོ་བ་མི་རིགས་ཚང་མ་ལུས་སེམས་དང་སེམས་ཚོར་གྱི་ཐོག་ནས་ཚང་མ་གཅིག་གྱུར་ཡིན། འཛམ་གླིང་ནང་མི་དུང་ཕྱུར་70་ཡོད་པ་དང་། ངོས་རང་ཡང་འཛམ་གླིང་གི་ནང་གི་མི་དུང་ཕྱུར་70་ཡོད་པའི་ནང་གི་ཁོངས་ཀྱི་གཅིག་ཡིན། འགྲོ་བ་མི་ཚང་མར་མི་ཚེ་བདེ་སྐྱིད་ལྡན་པ་ཞིག་སྐྱེལ་རྒྱུའི་ཐོབ་ཐང་གཅིག་མཚུངས་སུ་ཡོད། མི་ཚེ་འདི་གི་རིང་བདེ་སྐྱིད་ལྡན་པ་ཞིག་སྐྱེལ་རྒྱུ་དེ་ང་ཚོ་ཐུན་མོང་གི་དམིགས་ཡུལ་རེད། ང་ཚོ་འགྲོ་བ་མིའི་སྤྱི་ཚོགས་ཀྱི་སྲོག་ཆགས་ཡིན་སྟབས། གཅིག་ཕན་གཅིག་གྲོགས་བྱེད་དགོས། གོ་ལའི་ཚ་དྲོད་དང་། རྒྱལ་སྤྱིའི་དཔལ་འབྱོར་གྱི་གནས་སྟངས། མི་འབོར་འཕེལ་རྒྱས་ཀྱི་དཀའ་ངལ་དེ་དག་གཅིག་ལ་གཅིག་བརྟེན་ནས་ཡོང་བཞིན་ཡོད། འཛམ་གླིང་གི་མི་འབོར་འཕེལ་རྒྱས་ཡོང་བཞིན་ཡོད། ངོས་རང་དང་པོ་རྒྱ་གར་ལ་འབྱོར་དུས་འཛམ་གླིང་གི་ནང་དུ་མི་འབོར་དུང་ཕྱུར་60་ཡོད་པ་ཙམ་བརྗོད་ཀྱི་འདུག་དེང་སང་འཛམ་གླིང་གི་ནང་དུ་མི་འབོར་དུང་ཕྱུར་70་ཡོད། མི་འབོར་ཐོག་ཉམས་ཞིབ་བྱེད་མཁན་མཁས་པ་ཁག་ཅིག་གིས་བརྗོད་པ་ལྟར་ན། ད་ལྟའི་དུས་རིམ་འདིའི་སྨད་ཙམ་ལ་འཛམ་གླིང་གི་མི་འབོར་དུང་ཕྱུར་100་ཐམ་པ་འཕེལ་གྱི་ཡོད་པ་བརྗོད་ཀྱི་འདུག་དེར་བརྟེན་ད་ལྟ་ང་ཚོས་འཛམ་གླིང་གི་འགྲོ་བ་མིའི་དུང་ཕྱུར་70་ཡོངས་རྫོགས་ཀྱི་བདེ་སྡུག་ལ་བསམ་བློ་གཏོང་དགོས་པའི་དུས་ཚོད་ལ་སླེབས་ཡོད། འཛམ་གླིང་གི་འགྲོ་བ་མི་རིགས་ཡོངས་རྫོགས་ཀྱི་བདེ་སྡུག་ལ་བསམ་བློ་གཏོང་དགོས་པའི་ང་ཚོར་ཐུན་མོང་གི་འགན་ཡོད་ཅེས་བཀའ་སློབ་སྩལ་རྗེས། དྲི་བ་ཁག་ལ་བཀའ་ལན་རྒྱས་པར་སྩལ་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་ལྷ་སའི་ཇོ་ཁང་ལ་མེ་སྐྱོན་བྱུང་བའི་ཐད་རང་དབང་ལྡན་པའི་རྟོག་ཞིབ་བྱེད་འཇུག་དགོས་ཅེས་པའི་འབོད་སྐུལ་བརྒྱབ་ཡོད་པའི་གནས་ཚུལ་ཞིག་ཐོན་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་དྲ་རྒྱའི་ཐོག་ལ་དབུས་བོད་མིའི་ཆོས་ཕྱོགས་ནས་ཧ་ཅང་རྩ་ཆེ་དང་ཆབ་སྲིད་ཀྱི་ཐད་ནས་ཀྱང་ཚོར་སྣང་ཧ་ཅང་གི་སྐྱེན་པོ་ཡིན་པའི་ལྷ་སའི་ཇོ་ཁང་ལ་མེ་སྐྱོན་བྱུང་བའི་རྗེས་སུ། རྒྱ་ནག་གཞུང་ནས་གནས་ཚུལ་དེའི་ཐད་ལ་དམ་དྲག་ཤུགས་ཆེ་བྱས་ཏེ། གནས་ཚུལ་ཕྱིར་གྱར་འཇུག་གི་ཡོད་མ་རེད་ཅེས་དང། སྤྱི་ཟླ་2་པའི་ཚེས་17་གྱི་ཕྱི་དྲོའི་ཆུ་ཚོད་6་དང་སྐར་མ་40འི་ཐོག་ལ་གཙུག་ལག་ཁང་དུ་མེ་སྐྱོན་བྱུང་སྟེ། ད་བར་གཟའ་འཁོར་གཉིས་ལྷག་ཙམ་འགྲོ་ཡོད་ན་ཡང་། རྒྱ་ནག་གཞུང་ནས་མེ་སྐྱོན་འབྱུང་རྐྱེན་ལ་འགྲེལ་བརྗོད་ཁ་གསལ་ཞིག་བྱས་མེད་པ་དང་། མེ་སྐྱོན་དེའི་འོག་ལ་སྐྱོན་ཚབས་གང་ཙམ་ཞིག་བྱུང་ཡོད་མིན་སོགས་ལ་ཡང་འགྲེལ་བརྗོད་གསལ་པོ་ཞིག་བྱས་པ་མེད་པས། བོད་མི་ཚོ་ཙམ་མ་ཟད་དུ་རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་སེམས་འཚབ་ཧ་ཅང་ཆེན་པོ་ཞིག་དང་ལན་འདེབས་ཤིག་ཡོང་པའི་རེ་བ་བྱེད་བཞིན་ཡོད་ཅེས་སོགས་བཀོད་ཡོད་པ་དང་། ལྷ་སའི་ཇོ་ཁང་ནི་ལོ་1300་ལྷག་གི་ལོ་རྒྱུས་ལྡན་པའི་ནང་པའི་གནས་རྩ་ཆེན་ཞིག་ཡིན་པ་དང་། དབུས་བོད་མིའི་སྒྲིག་འཛུགས་ལ་གནས་ཚུལ་འབྱོར་དོན་བྱས་ན། མེ་སྐྱོན་དེའི་ནང་སྐྱོན་ཚབས་ཆེན་པོ་སྔོན་དཔག་བྱས་པ་ལས་ལྷག་པ་ཞིག་བྱུང་ཡོད་པས། རྒྱ་ནག་གཞུང་ནས་རང་དབང་ལྡན་པའི་རྟོག་ཞིབ་པ་ཇོ་ཁང་གི་ནང་རྟོག་ཞིབ་ཏུ་གཏོང་དགོས་ཅེས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་འགྲེལ་བརྗོད་གནང་ཡོད་པ་སོགས་གནས་ཚུལ་ལུང་འདྲེན་གྱིས་སྤེལ་འདུག། ད་ནི་དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་བགྲོ་གླེང་ལས་རིམ་དེ་འགོ་ཚུགས་ཀྱི་ཡིན། དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་ནང་དུ་ཕྱི་ལོ་1988་ཀྱི་ཟླ་བ་3་པའི་ཚེས་5་གི་ཉིན་ཏེ། དེ་རིང་ནས་བརྩིས་པའི་མི་ལོ་ཧྲིལ་བོ་30་ཐམ་པའི་གོང་དུ་བོད་ཀྱི་རྒྱལ་ས་ལྷ་ས་རུ་དགའ་ལྡན་དགོན་པའི་གྲྭ་བ་ཚོས་སྣེ་ཁྲིད་དེ་ངོ་རྒོལ་བྱས་པའི་དུས་དྲན་དང་འབྲེལ་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་། ཞི་རྒོལ་གྱི་འཐབ་རྩོད་དེ་བྱུང་སྟེ་མི་ལོ་30་འཁོར་བར་བཞུགས་སྒར་རྡ་རམ་ས་ལར་དུས་དྲན་སྲུང་བརྩི་ཁག་གོ་སྒྲིག་གནང་མཁན་བོད་ཀྱི་93་ལས་འགུལ་ཚོགས་པའི་ཚོགས་གཙོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་གདན་འདྲེན་ཞུས་ཡོད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དེ་རིང་ཕ་ཡུལ་གླེང་སྟེགས་ནང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་དེ་93་ཚོགས་པའི་ངོས་ནས་ཅིག་1988་ཀྱི་ལོ་ལྷ་ས་གི་ནང་དུ་བྱུང་བའི་ད་ངོ་རྒོལ་གྱི་ལས་འགུལ་འདི་ལ་དུས་དྲན་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ག་རེ་མཐོང་བ་ཡིན་ན། དེ་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་སྤྱི་བཏང་ནས་བོད་ནང་ལོགས་ལ་ད་59་ནས་བྱས་ད་བར་ཞི་རྒོལ་རབ་དང་རིམ་པ་ཤུགས་ཆེ་མང་པོ་བྱུང་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་87་ནས་88། 89་ནང་ལོགས་ཅིག་གཟིགས་པ་ཡིན་ན། རྒྱ་ནག་གུང་ཁྲན་ཏང་བར་ཁོ་རང་ཚོ་གི་སྲིད་བྱུས་འོག་ལ་འཚར་ལོངས་བྱས་པའི་གཞོན་སྐྱེས་ད་མི་རབས་དང་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་88་དེ་འདྲས་ཅིག་གཟིགས་པ་ཡིན་ན་གཞོན་སྐྱེས་དེ་ཚོ་ཡར་ལངས་བྱས་སྲིད་བྱུས་དེ་ལ་ངོ་རྒོལ་བྱེད་ཡ། རྒྱ་ནག་གཞུང་གིས་ག་ལབ་དགོས་རེད། བོད་ནང་ལོགས་ལ་ཨ་ནི་གཉའ་གནོན་ཡིན་ནའི་རེད། གདུག་རྩུབ་ཡིན་ནའི་ཨ་ནི་དྲག་གནོན་འདི་ལ་ཤུགས་ཆེ་རུ་འགྲོ་གི་འདུག་དེ་ལ་འདོད་པ་མེད་ཅེས་བྱས་ཤུགས་ཆེ་ཆེན་པོ་མེད་ནས་མར་དུས་ཡན་འདི་ཐོག་མར་འདྲ་བོ་ཆགས་འགྲོ་གི་ཡོད་ཙང་དེ་ཡིན་གཅིག་ ང་ཚོ་སྒེར་གྱི་སྟེང་ལ་ཨ་ནི་དྲན་གསོ་བཏང་དགོས་ཡ་ཅིག་དེ་ནང་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཤེས་རྟོགས་བྱུང་དགོས་ཡ་གི་གནས་ཚུལ་ཞིག་ཡིན་དུས། ཨ་ནི་བོད་ཀྱི་ལས་འགུལ་ཚོགས་པའི་ངོས་ནས་དམིགས་བསལ་ད་ལོ་ལོ་30འཁོར་ཡོད་ཙང་ང་ཚོས་སྲུང་བརྩི་ཞུ་དགོས་རྒྱུ་མཚན་འདི་ཆགས་འདུག་ལགས་སོ། རྣམ་རྒྱལ་སྒྲོལ་དཀར་ལགས། ཨ་ནི་ད་ལོ་30འི་སྔོན་གྱི་ད་རིང་གི་ཉིན་མོ་འདི་ལ་ཡ་ད་ལྷ་སའི་ཇོ་ཁང་གི་མདུན་ལ་ཡང་ཞི་རྒོལ་གྱི་ལས་འགུལ་དེ་ཚོ་ག་འདྲས་བྱུང་མེད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས། ད་ལྟ་ང་ཚོའི་88་3 པའི་ཚེས་5ལ་བྱུང་བའི་ཞི་རྒོལ་འདི་ཐོག་མ་ཨ་ནི་དགའ་ལྡན་དགོན་པའི་དགེ་འདུན་པ་ཁག་ཁ་ཤས་ཤིག་གིས་མར་སྐད་འབོད་གནང་བ་ཆགས་བསྡད་ཀྱི་འདུག་དེ་ནང་ལོགས་ལ་ཁོ་རང་ཚོའི་ངོས་ནས་སྐད་འབོད་གནང་དུས་ཨ་ནི་ཤུགས་ཆེའི་ངང་ནས་ཁོ་རང་ཚོའི་ངོས་ནས་འབོད་སྒྲ་དེ་ཨ་ནི་བོད་རང་བཙན་གཙང་མ་ཡིན་ཟེར་བོད་ནས་ཕར་རྒྱུགས་ཤིག་ཟེར་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་དེ་དང་དེ་འདྲ་བའི་འབོད་སྒྲ་ཅིག་འདོན་བྱས། ཨ་ནི་ཁོ་རང་ཚོའི་གི་ཨ་ནི་ལྷ་སའི་རྒྱ་ལམ་ཁག་མར་ཐོན་བྱས་ཨ་ནི་ཞི་རྒོལ་གནང་ཡ། དམིགས་བསལ་ང་ཚོས་དོ་སྣང་གནང་དགོས་ཅིག་ག་རེ་ཞུ་ན། 87ལ་ཡ་ཨ་ནི་ཕྱི་ཟླ་9པ་ཡིན་ནའི་རེད། 10པ་ལ་ཡ་ཁོ་ཚོའི་རྒྱ་ནག་གཞུང་ནས་ཞི་རྒོལ་བྱེད་མཁན་ཁོ་རང་ཚོ་ལ་དྲག་གནོན་ཤུགས་ཆེན་པོ་ཅིག་བྱས་ཡོད་དེ། ཡིན་པ་ཡིན་ནའི་དེ་ལ་ཡ་མགོ་མ་སྒུར་བ་བྱས་བྱས་ཨ་ནི་88ཀྱི་ཟླ་བ་3པ་དེ་ལ་ཧོབ་ཏེ་ག་ལ་ཅིག་ལངས་ཡོང་དུས། དེ་དངོས་གནས་བོད་ནང་ལོགས་ལ་བཞུགས་མཁན་གཞིས་ལུས་བོད་མི་ཁོ་རང་ཚོའི་གི་སྙིང་སྟོབས་དང་བློ་སྟོབས་བཅས་ཁ་གསལ་བོ་ཅིག་སྟོན་གྱི་འདུག་བསམ་པའི་བྱས་ཙང་དེ་འདྲ་ཅིག་འགོ་བཙུགས་སྟངས་དེ་འདྲ་རེད་ཞེས་གནང་། ལགས་སོ། སྐབས་དེ་དུས་དེའི་ཉིན་དཀར་དེ་ལ་ད་སྐད་གྲགས་ཆེ་ཤོས་དེ་ལ་ཡ་ད་སྐུ་ཞབས་བྱམས་པ་ཕུན་ཚོགས་ལགས་ཀྱིས་མེ་མདའི་མདུན་ལ་གྱུར་པའི་གནས་ཚུལ་དེ་འདྲ་བྱུང་བ་རེད་མ་ཟད་པའི་ད་རྒྱ་མིའི་དམག་མིས་མེ་མདའ་བརྒྱབ་བྱས་བསད་པའི་བོད་པའི་ཕུང་པོ་དེ་ཚོ་ཁྲོམ་བཀྱག་སྒང་ལ་བཀྱག་བྱས་འཁྱེར་ཕྱིན་པ་དེ་ཚོའི་གནས་ཚུལ་ད་ག་ཚོད་རེད། ཞེ་པོ་ཅིག་ཤུགས་ཆེན་པོ་ཅིག་བྱུང་བ་མ་རེད། དེ་ཚོའི་སྐོར་ལ་ཡང་རྣམ་པ་ཚོས་ད་རིང་གི་པར་རིས་བཀྲམ་སྟོན་ཞིག་གནང་བ་དེ་ཚོའི་ནང་ལས་པར་མང་པོ་ཅིག་དེའི་སྐབས་ཀྱི་གནས་ཚུལ་སྟོན་གནང་ཡོད་ཟེར་བ། ལགས་རེད་ལགས། ཨ་ནི་ད་རིང་ང་ཚོ་པར་རིས་བརྒྱུད་ནས་ཨ་ནི་ཞི་རྒོལ་བྱུང་སྟངས་དེ་ཨ་ནི་ད་ཅི་གསུངས་པ་ནང་བཞིན་རེད། ཨ་ནི་ག་ས་རྒན་ཁོང་གིས་སྐད་འབོད་གནང་བ་བྱས། དེ་ནང་བཞིན་དེའི་རྗེས་ལ་ཡ་ཨ་ནི་ཞི་རྒོལ་བྱུང་སྟངས་བྱས། དེ་ནང་ལོགས་ལ་ཡ་གཞོན་སྐྱེས་མང་པོ་ཞིག་ཡོད་པ། དགེ་འདུན་པ་ཡོད་པ། བཙུན་མ་ཡོད་པ། ཁོ་རང་ཚོའི་ངོས་ནས་ཞི་རྒོལ་ཤུགས་ཆེན་པོ་ཞིག་གནང་བ་རེད་དེ། རྒྱ་ནག་གཞུང་གི་ངོས་ནས་དམག་མི་བཏང་བྱས། ཉེན་རྟོག་པ་བཏང་བྱས། ཨ་ནི་མེ་མདའ་བརྒྱབ། ཨ་ནི་ག་ས་མདེའུ་འདྲ་མི་འདྲ་འཁྱེར་བྱས། གང་ལྟར་མི་མང་པོ་ཞེ་པོ་ཅིག་ཉི་མ་ད་ག་རང་ལ་མི་400ལྷག་གྲོངས་པའི་གནས་ཚུལ་བྱུང་ཡོད་རེད། བྱས་ཙང་གནས་ཚུལ་དེ་ཚོ་འདྲ་བོ་ཆ་བཞག་ན་ད་རྒྱལ་སྤྱིའི་སྟེང་ལ་ཡ་དེ་དུས་སྐབས་སུ་ཕར་ཡ་ཧང་སང་ཡ་ཤུགས་ཆེན་པོའི་གི་ཁྱབ་བསྒྲགས་བྱས་འགྲོ་ཐུབ་ཡོད་རེད། དེ་དུས་རྒྱ་ནག་གཞུང་གི་སྲིད་བྱུས་ག་ལ་ག་ཙམ་ཞིག་འགྱུར་བ་བཏང་པའི་སྐབས་སུ་ཡིན་དུས། ཨ་ནི་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ས་གནས་ད་ག་རང་ཕེབས་ཏེ། ཨ་ནི་དེའི་སྐབས་སུ་ང་ཚོས་པར་རིས་ཁག་མང་པོ་ཞེ་པོ་ཅིག་བསྡུ་རུབ་བྱེད་ཐུབ་ཡོད་རེད། ཁོ་རང་ཚོ་མར་ཐོན་ཚར་བའི་རྗེས་ལ། བྱས་ཙང་ད་རིང་ང་ཚོས་འགྲེམས་སྟོན་ཞུ་ཡས་དེ་ཉི་མ་དེ་ལ་ཨ་ནི་སྐབས་སུ་བབས་པའི་བྱུང་བའི་ཨ་ནི་པར་རིས་ཁག་དེ་མི་མང་མདུན་ལ་འཁྱེར་སླེབས་ཡས་དེ་ཡིན། ལགས་སོ། ལགས་སོ། ཨ་ནི་པར་རིས་ད་རིང་པར་ཁྱོན་བསྡོམས་པས་100ཙམ་ཞིག་འགྲེམས་སྟོན་གནང་ཡོད་ཟེར་བ། པར་100ཐམ་པ་དེ་ཚོ་ག་ཚོད་རེད། ད་ནང་དོན་རེ་རེ་བྱས་འགྲེལ་བཤད་ཁག་ཅིག་ཞིག་སྐྱོན་རོགས་གནང་དང་། ད་པར་རིས་ནང་100ལྷག་ཅིག་ཡོད་རེད། སྤྱིར་བཏང་བྱས་ན་ད་ང་ཚོས་ཁ་ཤས་མ་འགྲིག་པ་བྱས། སྤྱིར་བཏང་ཞུས་ན་120ལྷག་མ་ཟིན་ཅིག་འདུག་ད་གང་ལྟར་པར་རིས་དེ་ཚོ་འདྲ་བོ་ཆ་བཞག་ན་ཐོག་མར་དེ་ལ་ཨ་ནི་ག་ཞུ་དགོས་རེད། དགེ་འདུན་པ་ནང་ལོགས་ནས་ཁོ་རང་ཚོ་རྒན་གྱིས་སྐད་འབོད་གནང་བྱས་མར་ཐོན་སྟངས་དང་། དེ་ནང་བཞིན་དེ་རྗེས་ལ་ཡ་ཨ་ནི་ཡང་གཞོན་སྐྱེས་མང་པོ་ཅིག་གིས་སྐད་འབོད་བྱེད་སྟངས་བྱས། དེ་ནང་བཞིན་དགེ་འདུན་པ་མང་པོ་ཅིག་སྐད་འབོད་གནང་སྟངས་བྱས། གང་ལྟར་འདི་ནང་ལོགས་ལ་ཨ་ནི་ག་ཞུ་དགོས་རེད། སློབ་ཕྲུག་མང་པོ་ཅིག་ཡོད་པའི་རྣམ་པ་བྱས། དེ་ནང་བཞིན་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་དྲག་གནོན་སྒང་ནས་ཨ་ནི་མར་ག་ཞུ་དགོས་རེད། ཞི་རྒོལ་བྱེད་མཁན་ཁོ་རང་ཚོ་ལ་གདུག་རྩུབ་བཏང་དུས། ཨ་ནི་དེ་དུས་སྐབས་སུ་བབས་པའི་སྐད་འབོད་གནང་མཁན་ཁོ་རང་ཚོའི་གི་ག་ཞུ་དགོས་རེད། ད་ལྟ་ཨོར་ཏོ་ཞུ་གི་རེད། ཐག་པའི་སྒང་ལ་གང་ལྟར་འདི་ཁོ་རང་ཚོ་ཕྱག་ལ་བསྣམས་ཏེ་ག་ཞུ་ན། དེ་དུས་སྐབས་སུ་བབས་པའི་ཞི་རྒོལ་རང་གི་ངོ་བོ་ཆགས་བསྡད་ཡོད་རེད། ཡིན་པས་ནས་ཨ་ནི་རྒྱ་ནག་གཞུང་གིས་དྲག་གནོན་བྱེད་དུས་ཏན་ཏན་དེ་དུས་སྐབས་སུ་བབས་པའི་གཞོན་སྐྱེས་མང་པོ་ཞིག་ལ་ཡ་རླུང་བས་ཟ་གི་རེད། འདི་རང་བཞིན་ཆགས་བསྡད་ཡོད། བྱས་ཙང་དེ་འདྲ་ཡོད་དེ། འདི་དང་འདི་འདྲ་བའི་ཡང་པར་རིས་མང་པོ་ཞིག་ཡོད། འདི་ནང་བཞིན་འདི་ལས་ལྷག་ཅིག་ཨ་ནི་གང་ཟག་མང་པོ་ཞེ་པོ་ཅིག་དེ་དུས་སྐབས་སུ་བབས་པའི་རྨས་སྐྱོན་བྱས་བྱས་གྲོངས་པའི་པར་རིས་དང་། ཨ་ནི་རྨས་སྐྱོན་བྱུང་སྟངས་མེ་མདའ་འཁྱེར་བ་དང་མདེའུ་འཁྱེར་བ་དང་། གང་ལྟར་འདི་དང་འདི་འདྲ་བའི་ང་ཚོ་པར་རིས་མང་པོ་ཆགས་བསྡད་ཡོད། ལགས་སོ། ལགས་སོ། རྣམ་རྒྱལ་སྒྲོལ་དཀར་ལགས། དེ་ནས་ཡང་ད་ཕྱི་ལོ་1888ཀྱི་ལོ་ཟླ་བ་3པ་གི་ཚེས་5གི་ཉི་མ་གི་ད་ཞི་རྒོལ་ཆེན་མོ་འདི་བྱུང་བའི་སྐབས་དེ་ལ། ད་རྒྱ་ནག་གི་མི་བསད་ཡ་གཅིག་པོ་མ་རེད། ད་རུང་མི་མང་པོ་ཅིག་འཛིན་བཟུང་བྱས་ནས་ཅིག་ཁྲིམས་ཐག་བཅད་པ་ཅིག་བྱུང་ཡོད་ཙང་། ད་ལྟ་ད་ལོ་30གི་གོང་ལ་བྱུང་བའི་ངོ་རྒོལ་ནང་དུ་མཉམ་ཞུགས་བྱས་པ་ལ་བརྟེན་ནས་བཙོན་འཇུག་བྱས་ཡོད་ཡ་དེ་འདྲ་ཨེ་ཡོད་ན། སྤྱིར་བཏང་དེ་དུས་སྐབས་སུ་བབས་པའི་ད་ང་ཚོ་ཤེས་རྟོགས་ལ་ཡ་ཨ་ནི་བཙོན་འཇུག་ནང་ལོགས་ནས་ད་ཉེས་པ་ཆེ་ཤོས་བཏང་ས་འདི་དེ་དུས་སྐབས་སུ་བབས་པའི་ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོའི་གི་བློ་བཟང་རྒྱ་མཚོ་ལགས་བྱས། དེ་ནང་བཞིན་ཁོ་རང་ཚོ་ བློ་བཟང་བསྟན་འཛིན་ལགས། ལགས། བློ་བཟང་ ལགས་བློ་བསྟན་འཛིན་ལགས་དགོངས་དག་བློ་བསྟན་འཛིན་ལགས་བྱས་དེ་ནང་བཞིན་ཁོ་རང་རོགས་པ་མང་པོ་བྱས་ཡོད་རེད། ཨ་ནི་ཁོ་རང་ཚོ་འདྲ་བོ་ཆ་བཞག་ན་ཨ་ནི་རྒྱ་ནག་གཞུང་གི་ད་ག་ཞུ་དེ་དུས་སྐབས་སུ་བྱ་བའི་ཉེས་དམིགས་བཙུགས་བྱས་ཨ་ནི་དམར་པོས་ཀྱི་ཁོ་རང་ཚོའི་གི་བསད་པ་རེད་བྱས་ཙང་དེ་ལ་གཞི་བཞག་པའི་ཐོག་ནས་ཁོ་རང་ཚོ་ལ་སྲོག་ཐོག་བཏང་གི་ཡིན་ཟེར་བྱས་ཨ་ནི་ཉེས་པ་བཏང་པ་རེད། བྱས་ཙང་འདི་འདྲ་བོ་ཆ་བཞག་ན་ད་ཉེས་པ་ཆེ་ཤོས་ཆགས་འགྲོ་གི་ཡིན་པ་ཡིན་ནའི་ང་རང་ཚོའི་ངོས་ནས་ད་རྒྱལ་སྤྱིའི་སྟེང་ལ་ཡིན་ནའི་རེད། ཨ་ནི་བཙན་བྱོལ་ནང་ཡོད་མཁན་བོད་པ་ཚོས་ཤེས་དགོས་པ་ཅིག་ག་རེ་ཆགས་ཡོད་ཞུ་བ་ཡིན་ན། ང་ཚོའི་བཙན་བྱོལ་ནང་ལས་འགུལ་སྤེལ་གྱི་ཁྱད་པར་ག་རེ་འགྲོ་གི་རེད། ང་རང་ཚོ་ཡང་སེ་དྲི་བ་བཀོད་ཡས་དེ་གནས་ཚུལ་འདིའི་ཐོག་ནས་ང་རང་ཚོ་ཏན་ཏན་སྦྱང་བཤད་བྱེད་ཡས་ཅིག་ཡོད་རེད་བསམ་གྱི་འདུག་ག་རེ་ཞུས་ན་ཨ་ནི་ལས་འགུལ་རབ་དང་རིམ་པ་ཤུགས་ཆེན་པོ་ཞིག་སྤེལ་ཡོང་དུས་ཨ་ནི་སྲོག་ཐོག་དེ་ཨ་ནི་ཚེ་བཙོན་དགོས་རེད། ད་ཚེ་བཙོན་དེ་ཚེ་བཙོན་དེ་ལ་ལོ་20ལོ་གང་ལྟར་མར་ཆག་བྱས་ལོ་20ཞིག་ཨ་ནི་བཙོན་ཁང་ནང་ལ་ཨ་ནི་ད་ག་རེ་ཞུ་དགོས་རེད། ད་སྲོག་ཐོག་ལས་ད་ཏོག་དྲག་ཅེས་ཞུས་པ་ཡིན་ན་མ་འགྲིག་པ་ཞིག་གང་ཡང་མི་འདུག་བྱས་ཙང་དེ་འདྲའི་འདྲ་བོ་གི་གནས་ཚུལ་བྱུང་ཡོད་རེད། བྱས་ཙང་བློ་བསྟན་འཛིན་ལགས་འདྲ་བོ་ཆ་བཞག་ན་ད་ལྟ་སྐབས་སུ་བབས་པའི་བཙོན་ཁང་ནས་མར་ཐོན་གནང་བ་རེད་དེ། སྐུ་གཟུགས་ཀྱི་གནས་སྟངས་ད་དུང་ཡིན་ནའི་ཧང་སང་ཞན་པོ། དེ་ནང་བཞིན་དེ་དང་དེ་འདྲ་བའི་དེའི་སྐབས་སུ་ཡི་བཙོན་པ་མང་པོ་ཞིག་གི་གནས་སྟངས་ད་ལྟ་སྐབས་སུ་བབས་པའི་བཙོན་འཇུག་བྱས་པ་དེ་འདྲ་ད་ལྟ་ང་ཚོ་ཤེས་རྟོགས་ནང་ལ་མེད། 88སྐབས་སུ་བཙོན་འཇུག་བྱུང་བ་དེ་འདྲ་ཡིན་པ་ཡིན་ནའི་ད་མར་གློད་གྲོལ་བྱས་པ་ཡིན་ནའི་ད་རང་དབང་ཐོབ་རེད་ཞུ་འོ་དེ་ཡིན་པ་ཡིན་ནའི་ཁོ་རང་ཚོའི་སྐུ་གཟུགས་གནས་སྟངས་དེ་ནང་བཞིན་ད་ཆབ་སྲིད་ཀྱི་གནས་སྟངས་ལྟ་དུས་ད་ཁོ་རང་བཙོན་ཁང་ནང་ལ་བསྡད་པ་དང་མ་འདྲ་བ་ཅིག་མེད་པའི་ཅིག་གནས་སྟངས་ཅིག་ལ་ད་ལྟའི་ཁོ་རང་ཚོ་ལྷག་བསྡད་ཡོད་རེད། ལགས་སོ། རྣམ་རྒྱལ་སྒྲོལ་དཀར་ལགས། རྣམ་པ་ཚོས་དགུ་བཅུ་གསུམ་གྱི་ངོས་ནས་ད་རྒྱུན་དུ་བོད་ནང་གི་ལས་འགུལ་ཁག་གི་སྐོར་ལ་དྲན་གསོ་གནང་པའི་སྐབས་སུ་ད་སྐད་འབོད་གནང་ཡག་དང་ཁྲོམ་སྐོར་གནང་ཡག་དང་དེ་འདྲའི་སྣ་ཁ་མང་པོ་ཅིག་གནང་གི་ཡོད་རེད། ད་རེས་པར་གྱི་འགྲེམས་སྟོན་གྱི་ཐོག་ནས་གནང་དགོས་ཡག་དེ་ཡང་དགོས་པ་རྒྱུ་མཚན་ག་རེ་གཟིགས་ན། ད་ང་ཚོ་དེ་རྒྱུ་མཚན་ཆེ་ཤོས་དེ་ག་རེ་ཡིན་ཞུས་པ་ཡིན་ན། སྐབས་དེར་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་ཡོད་རེད། ཨ་ནི་སྐད་འབོད་དང་དེ་ཚོ་སྤེལ་ཡོང་དུས་ཨ་ནི་ཕྱི་ལོགས་ལ་ཡང་རྒྱལ་སྤྱིའི་སྟེང་ལ་ཁྱབ་བསྒྲགས་ག་རེ་འདུག་ཞུས་པ་ན། ང་རང་ཚོ་བཙན་བྱོལ་ནང་བསྡད་མཁན་གྱི་ཞེ་པོ་ཅིག་ལས་ཀ་བྱེད་ཡིན་པའི་རྣམ་པ་བཟོ་འདྲ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ང་རང་ཚོ་མར་ཐོན་པ་བཟོ་འདྲ་ཅིག་ཡོད་རེད་བ། འདི་སྤྱིར་བཏང་བྱས་པ་ཡིན་ན་མ་འགྲིག་པ་ཅིག་གང་ཡང་མ་རེད་དེ། ཡིན་པ་ཡིན་ནའི་ང་རང་ཚོ་བཙན་བྱོལ་ལ་ལས་ཀ་ཕྲ་ལ་ཕྲན་བུ་བྱེད་པ་ལས་ལྷག་ཅིག་བོད་ནང་ལོགས་ལ་སྲོག་གི་འབེན་བཙུགས་བྱས་ཕྱག་ལས་གནང་མཁན་དེ་འདྲ་ཡོད་དུས། སྐབས་རེ་ཡང་ང་རང་ཚོ་རྒྱབ་ལོགས་མ་ཤེས་ཤིག་ཁོ་རང་ཚོ་གིས་ཕྱག་ལས་གནང་བ་དེ་ཡར་མདུན་ལ་སྟོན་ཐུབ་ཡས་ཀྱི་འབད་བརྩོན་བྱེད་དགོས་དེ་ཧང་སང་གལ་ཆེན་པོ་ཆགས་འགྲོ་གི་འདུག་དེ་མ་གཏོགས་ཡང་སྐབས་རེ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡར་ཏོག་ཙམ་ད་རྒྱ་ཆེན་པོ་བཟོས་ཡོང་དུས་ང་ཚོ་ནས་ཏག་ཏག་ཅིག་འདི་འདྲ་ཞིག་མཐོང་མ་སོང་། བྱས་ཙང་དེ་འདྲ་ཡོད་དུས་དེ་འདྲ་བྱེད་ཡས་ཆེད་དུ་པར་རིས་འགྲེམས་སྟོན་དེ་ང་རང་ཚོའི་ངོས་ནས་ཡག་ཤོས་ངོས་འཛིན་བྱེད་ཐུབ་སོང་བ། བྱས་ཙང་དེ་ལ་གཞི་བཞག་པའི་ཐོག་ནས་ཨ་ནི་པར་ཞིག་རྒྱག་ཡོང་དུས་ཨ་ནི་ཡང་ང་རང་ཚོ་འགྲེལ་བཤད་རྒྱག་མཁན་ཐོག་རྒྱབ་ལོགས་དེ་ཡིན་པས་ནས་འགྲེལ་བཤད་གསལ་བཤད་བྱེད་རོགས་བྱེད་ལབ་དུས་དེ་ནས་ཡང་དོན་གང་ལྟར་མི་དེ་ཚོས་88ཟེར་ལབ་ཡོང་དུས་པར་རིས་དེ་ཚོ་ཁོ་རང་ཚོ་མིག་མདུན་ལ་ཤར་ཡོང་ཡ་ཅིག་བློས་བཏང་གནང་མཁན་ཅིག་སྲོག་ཤོར་མཁན་གང་ལྟར་ཁོ་རང་ཚོའི་གི་སྐུ་པར་དེ་ཚོ་མདུན་ལ་ཅིག་ཤར་ཡོང་དུས་ཨ་ལས་ལས་ཅིག་སེམས་ནང་ལ་འཁོར་ཡ་ཅིག་ཡོད་རེད་བ། འདི་མ་གཏོགས་སྐབས་རེ་ག་རེ་ཞུ་དགོས་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ད་རིང་ཡིན་ནའི་ད་ང་བྱུང་སོང་གང་ཟག་ཞིག་སླེབས་བྱས་འདི་གསུང་གི་འདུག་བྱས་པར་གསར་པ་རེད་པས་ཟེར་ལབ་འདུག་ང་རང་སེམས་ནས་འདི་མ་རེད། 88ཀྱི་པར་རིས་རེད་ལབ་དུས་ཨ་ལས་རྙིང་པ་འདུག་ཨ་ཞེས་སྐད་ཆ་དེ་འདྲ་བཤད་ཡོང་དུས། ད་ཕྱི་རྒྱལ་མི་གི་གོ་སེམས་ཅིག་བཤད་པ་ཡིན་ན་ཨོ་དེ་རེད་འདུག་སྟེ། ང་རང་ཚོ་བོད་རིགས་སྤུན་ཟླ་ཅིག་བཤད་ཡོང་དུས་སྐབས་རེ་བློ་ཕམ་ངེས་རེད་ཞིག་ང་ག་རེ་ཞུ་དགོས་རེད། ལན་རྒྱག་པ་ཡིན་ན་མ་འགྲིག་ནས་བཟོ་རེད། ཨ་ཙི་དེ་འདྲ་ད་ཁྱོད་ཨ་ཡ་ན་ཟེར་གྱི་ཡོད་རེད་བ། བྱས་ན་དེ་འདྲ་ཡོད་དུས་དེ་དུས་ཁོ་རང་ཚོས་ཀྱི་བློས་བཏང་གནང་དུས་གནས་སྟངས་ག་འདྲ་ཡིན་པ་ཁོ་རང་ཚོ་གདུག་རྩུབ་ག་ཚོད་བཏང་ཡིན་པ་དེ་ང་རང་ཚོ་མིག་མདུན་ལ་ཤར་དགོས་ཡ། དྲན་གསོ་བཏང་དགོས་ཡ། ཕྱི་རྒྱལ་རྒྱབ་སྐྱོར་བྱེད་མཁན་ཁོ་རང་ཚོ་ལ་མ་ལབ་སྔོན་ལ་ང་རང་ཚོ་བཙན་བྱོལ་ནང་ཡོད་མཁན་བོད་མི་ཡིས་ཤེས་དགོས་ཡ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་བའི་ཐོག་ནས་ཨ་ནི་ང་རང་ཚོ་ད་རིང་འདྲ་བོ་ཆ་བཞག་ན་ཡང་བསྐྱར་བོད་93ལས་འགུལ་ཚོགས་པའི་ངོས་ནས་འགྲེམས་སྟོན་ཞིག་གོ་སྒྲིག་ཞུས་ཡོད་རེད། ལགས་སོ། རྣམ་རྒྱལ་སྒྲོལ་དཀར་ལགས། ད་བཞུགས་སྒར་རྡ་རམ་ས་ལ་ལྟ་བུ་ལ་ཡང་པར་རིས་ཀྱི་འགྲེམས་སྟོན་དེ་ཚོ་གནང་དུས། ད་འགྲེམས་སྟོན་དེ་ཚོ་ལ་གཟིགས་ག་ཕེབས་མཁན་དང་། ད་ག་ནང་བཞིན་ག་སོར་དོ་སྣང་གནང་མཁན་སུ་སུ་ཆགས་འགྲོ་གི་རེད་གཙོ་བོ་ར་དེ། ལགས། ད་ས་གནས་ས་ཐོག་ལ་བཞུགས་མཁན་བོད་མི་ཚོ་ད་ཡིན་པ་རེད་ཅི་རེད། གཙོ་བོ་དེ་ང་ཚོ་ད་ལྟ་ང་ཚོའི་པར་རིས་འགྲེམས་སྟོན་ཞུ་ས་དེ་དཔའ་བོའི་རྡོ་རིང་མདུན་ལ་ཡང་ཆགས་འགྲོ་གི་ཡོད། ང་ཚོ་སྟོན་དགོས་ཡའི་རྒྱུ་མཚན་དེ་ད་བློས་བཏང་གནང་མཁན་ཚང་མ་དཔའ་བོ་ཆགས་འགྲོ་གི་ཡོད། ད་དཔའ་བོའི་རྡོ་རིང་འདི་ཨ་ནི་ཁོ་རང་ཚོ་ལ་ད་ལྟ་འགྲེམས་སྟོན་བྱེད་ས་དེ་མཚམས་ཤོས་ཤིག་མཐོང་གི་རེད། ད་ཡིན་ནའི་ང་རང་ཚོ་ལ་ཁེ་ཕན་ཞིག་ག་རེ་འདུག་ཞུས་པ་ཡིན་ན། ད་དཔའ་བོ་རྡོ་རིང་འདི་གཙུག་ལག་ཁང་གི་འཁྲིས་ལ་ཆགས་བསྡད་ཡོད་དེ་ཡང་གང་ཟག་མང་པོ་ཅིག་ཞོར་ལ་ཡང་དེ་གའི་མཆོད་མཇལ་ལ་འགྲོ་དུས་ཞོར་ལ་ཡང་མང་པོ་ཞེ་པོ་ཅིག་ཕེབས་ཡོང་གི་འདུག་ཨ་ནི་ད་རིང་འདྲ་བོ་ཆ་བཞག་ན་དམིགས་བསལ་གྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཕྱི་རྒྱལ་བ་ཚོ་ལ་ཨ་ནི་དམིགས་བསལ་མཇལ་ཁ་ཅིག་གནང་ཡོང་དུས་ཡང་ད་ང་ཚོ་དུས་ཚོད་དེ་དགའ་སྡུག་རྒྱག་སྟངས་དེ་དམིགས་བསལ་རེ་ཆགས་སོང་། བྱས་ཙང་དེ་འདྲ་ཡིན་དུས་ད་ཁོ་རང་ཚོ་མར་སླེབས་དུས་མི་གང་ཟག་མང་པོ་ཞེ་པོ་ཅིག་སྤྱིར་བཏང་བྱས་ན་ཁོ་རང་ཚོ་ཆོས་དང་འབྲེལ་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ད་དད་པ་རེ་བྱེད་དགོས་དེ་ཡིན་པ་ཡིན་ནའི་ད་ཡང་ཞོར་ལ་ཡང་ང་ཚོ་བོད་དོན་སྐོར་ལ་ཡང་ཁོ་རང་ཚོ་ཤེས་དགོས་པ་གལ་ཆེན་པོ་རེད་ཅེས་སྐྱབས་མགོན་རིན་པོ་ཆེ་ བོད་ཀྱི་ད་སྔར་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས་ཡོད་རེད། ཁོ་རང་བཙན་བྱོལ་ནང་ག་འདྲ་ཕེབས་རེད་ཟེར་བྱས་དེ་ཚོ་ཡང་ཤེས་དགོས་གལ་ཆེན་པོ་ཆགས་ཡོད་རེད། དེ་ནང་བཞིན་བོད་ནང་ལོགས་ལ་བཞུགས་མཁན་ཁོ་རང་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་རིན་ཐང་ག་ཚོད་ཞིག་བརྩི་གི་ཡོད་པ། རྩ་ཆེན་པོ་ག་ཚོད་བརྩི་ཡོད་པ་དེ་ཚོ་ཡང་པར་རིས་དེ་ཚོ་བརྒྱུད་ནས་གསལ་པོ་ཤེས་ཀྱི་རེད་བསམ་གྱི་ཡོད་ཙང་། ཡང་དེ་དུས་ཡིན་ནའི་ཡང་ཕྱི་རྒྱལ་བ་ཚོ་མང་པོ་ཞིག་སླེབས་ཡོང་གི་རེད། དེ་ནང་བཞིན་དེང་སང་རྡ་རམ་ས་ལ་ས་ཁུལ་ལ་ཨ་ནི་རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཞིག་ཕེབས་ཡོང་གི་འདུག་བྱས་ཙང་ཁོ་རང་ཚོ་ཡིན་ནའི་དོ་སྣང་ཆེན་པོ་བྱས་ཡོང་གི་འདུག་དམིགས་བསལ་དེང་སང་རྒྱ་གར་ནང་ལོགས་ལ་རྒྱ་ནག་དང་འབྲེལ་བའི་ཐོག་ནས་དོ་སྣང་ཧང་སང་ཤུགས་ཆེན་པོ་ཞིག་འདུག་དེ་དུས་ཁོ་རང་ཚོ་ཡིན་ན་ཨོ་ཅིག་ཡོད་རེད་པ། ལམ་ཁ་ལ་འགྲོ་མཁན་རྒྱ་གར་དེ་ཚོ་देखो चाइना इतना परेशान कर रहा है ཅེས་བྱས་བོད་པ་དེ་ཚོ་ལ་དཀའ་ངལ་ཞེ་པོ་བཟོ་གི་འདུག་པ། རྒྱ་མི་དེ་ཚོས་ཅིག་བྱས་གང་ལྟར་ཁོ་རང་ཚོ་ངོས་ནས་དོ་སྣང་ཞེ་པོ་བྱེད་ཀྱི་འདུག་དེ་ཚོ། ལགས་སོ། ལགས་སོ། རྣམ་རྒྱལ་སྒྲོལ་དཀར་ལགས། ད་དུས་ཚོད་མང་པོ་ཞིག་མི་འདུག་ཐུང་ཐུང་ཅིག་གསུང་རོགས་གནང་། དེ་ནས་ད་ཁྱེད་གོང་དུ་ངོ་སྤྲོད་བྱས་པ་ལྟར་ན་ནིང་ད་ལོ་སྔོན་མ་དེ་ལ་ཅིག་87གི་ལོ་ལྷ་ས་ནས་བྱུང་བའི་ངོ་རྒོལ་ད་ཟླ་བ་9པ་དང་དེ་ནས་ཟླ་བ་10པ་ནང་ནས་བྱུང་བའི་ངོ་རྒོལ་དེ་གི་སྐོར་ནས་དེ་པར་རིས་འགྲེམས་སྟོན་བྱས་རེད། ད་ལོ་ད་88ལོ་ཟླ་བ་3པའི་ནང་བྱུང་བའི་ཡང་འགྲེམས་སྟོན་ངོ་རྒོལ་འདི་གི་སྐོར་ནས་པར་རིས་འགྲེམས་སྟོན་བྱས་རེད། འདི་གསུམ་ཆ་འདི་ཡང་ཁྱོད་རང་ཚོ་ཚོགས་པ་ད་བོད་ཀྱི་93ལས་འགུལ་ཚོགས་པ་དང་འབྲེལ་བ་ཡག་པོ་གཏིང་ཟབ་པོ་ཞིག་ཡོད་ཙང་དེའི་སྐོར་ནས་གནས་ཚུལ་ཟིག་ངོ་སྤྲོད་མདོར་བསྡུས་ཟིག་གནང་རོགས་གནང་། ལགས་སོ། དེ་ཚོ་ངོ་སྤྲོད་ཞུས་ཡོད་ཅེས་བྱ། ཁྱེད་རང་བོད་ཀྱི་93ལས་འགུལ་ཚོགས་པ་ཞུ་དུས་93ལབ་ཡ་དེ་ང་ཚོ་དེ་ཚོ་ཟླ་བ་གསུམ་ཆགས་བསྡད་ཀྱི་འདུག་ཟླ་བ་9པ། ཟླ་བ་10པ། ཟླ་བ་3པ་ཟེར་བྱས་དེ་87གི་ཟླ་བ་9པའི་ཚེས་27བྱས། ཟླ་བ་10པའི་ཚེས་1་88གི་བྱས། དེ་ནང་བཞིན་88ཀྱི་ཟླ་བ་3པའི་ཚེས་5ཟེར་བྱས་གང་ལྟར་ཟླ་བ་དེ་ཚོ་གསུམ་གྱི་87 88ལ་བྱུང་བའི་བོད་ནང་ལོགས་ཀྱི་དམིགས་བསལ་གང་ལྟར་ང་ཚོའི་ལྷ་ས་ནང་ལོགས་བྱུང་བའི་ཞི་རྒོལ་དེ་ང་ཚོ་ཚོགས་པ་ལ་ཐད་ཀར་འབྲེལ་བ་ཆགས་ཡས་དེ་རྒྱུ་མཚན་དེ་འདྲས་ཟེར་བྱས་ཙང་དེ་འདྲས་བྱེད་དུས་ང་རང་ཚོའི་ངོས་ནས་ཚོགས་པའི་ཞུ་བའི་ནས་ལན་པོ་ཞེ་པོ་ཅིག་ནང་བཞིན་ཨ་ནི་ཞི་རྒོལ་དེ་ཚོ་ལ་ཡང་འཛུལ་ཞུགས་གནང་མཁན་གང་ཟག་མང་པོ་ཞེ་པོ་ཅིག་ང་ཚོ་བོད་93ལས་འགུལ་ཚོགས་པའི་ཚོགས་མི་ཅིག་ཆགས་བསྡད་ཀྱི་ཡོད། དེ་ནང་བཞིན་ཏན་ཏན་ད་ཅི་སྔོན་ལ་ཞུས་པ་ནང་བཞིན་རེད། སྤྱིར་བཏང་ནས་ང་རང་ཚོ་འཐབ་རྩོད་ངོ་བོ་ཅིག་སླེབས་བསྡད་ཡོད་རེད། དེ་ནང་བཞིན་ང་ཚོ་ལས་འགུལ་ཚོགས་པ་ཆགས་བསྡད་དུས་བོད་ཀྱི་འཐབ་རྩོད་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ཏན་ཏན་ཨ་ནི་ཚེས་གྲངས་དང་ལོ་ཟླ་བ་དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ཙང་ང་ཚོས་སྲུང་བརྩི་ཞུ་དགོས་ཡ་ཅིག་གནད་འགག་དེ་འདྲ་ཆགས་འགྲོ་གི་འདུག་ལགས་སོ། རྣམ་རྒྱལ་སྒྲོལ་དཀར་ལགས་ཐུགས་རྗེ་ཆེ། དུས་ཚོད་ད་ག་རྫོགས་སོང་། ང་ཚོའི་གོང་ལ་ཡང་བཅར་འདྲི་ཞུ་ས་དེ་ནི་བོད་ཀྱི་93ཚོགས་པའི་ཚོགས་གཙོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རེད། ཐུགས་རྗེ་གནང་། རྣམ་རྒྱལ་སྒྲོལ་དཀར་ལགས། ཐུགས་རྗེ་ཆེ་ལགས། ལགས་ལགས། ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་ཡིན། ད་རིང་གི་ང་ཚོའི་ལས་རིམ་འདི་ནང་གོང་ས་མཆོག་ནས་ཕྱི་རྒྱལ་བ་600ཙམ་ཞིག་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་སྩལ་ཡོད་པའི་སྐོར་དང་། བོད་ཀྱི་ནང་གྲྭ་བཙུན་རྣམས་ལ་གཞུང་གིས་སློབ་གྲྭ་ལ་གཏོང་བཞིན་པའི་གནས་ཚུལ་ཞིག་བྱུང་ཡོད་པའི་སྐོར་དང་། 2018ལོར་རྒྱ་ནག་གཞུང་ནས་དམག་གི་འགྲོ་གྲོན་8%ཙམ་ཞིག་སྤར་ཆ་བྱས་ཡོད་པའི་སྐོར། ཡང་དེ་རིང་བཞུགས་སྒར་དུ་88ཀྱི་སྤྱི་ཟླ་3པའི་ཚེས་5འི་ཞི་རྒོལ་ལ་རྗེས་དྲན་ཆེད་ཀྱི་པར་རིས་ཀྱི་འགྲེམས་སྟོན་ཞིག་93ཚོགས་པས་གོ་སྒྲིག་ཞུས་ཡོད་པའི་སྐོར་དང་། རྒྱ་ནག་གཞུང་ནས་དྲ་རྒྱའི་ཐོག་ལ་གཞིའི་བརྩི་མཐོང་ཟེར་བ་སོགས་ཀྱི་ཚིག་ཁག་བཀག་འགོག་བྱེད་བཞིན་ཡོད་པའི་གནས་ཚུལ་སོགས་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་དངོས་སུ་མཇུག་སྒྲིལ་མ་ཞུས་གོང་ལ་ཚེ་བརྟན་ཆོས་ལགས་ནས་འཛམ་གླིང་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་གནང་གི་རེད། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་རྒྱ་གྲམ་དམར་པོའི་རོགས་རམ་ཚོགས་པས་བཤད་པར་བྱས་ན། དེ་རིང་གཟའ་ཟླ་བའི་ཉིན་མོ་དྲག་སྤྱོད་གྱེན་ལོག་པ་ཚོའི་སྟངས་འཛིན་འོག་ཏུ་ཡོད་པ་སི་རི་ཡའི་གྲོང་ཁྱེར་གོའུ་ཏཱ་ཟེར་བ་དེའི་ནང་མི་ཆོས་དགེ་བའི་རོགས་རམ་ཚོགས་པའི་དོས་སྐྱེལ་རླངས་འཁོར་46ཙམ་ཞིག་བསྐྱོད་ཐུབ་ཡོད་པའི་སྐོར་གསལ་སྟོན་བྱས་བཞག་དེ་ཡང་རྒྱལ་སྤྱིའི་རོགས་རམ་ཚོགས་པས་དོས་སྐྱེལ་རླངས་འཁོར་དེ་དག་ནང་ཤིན་ཏུ་དགོས་མཁོ་ཆེ་བའི་སྨན་དང་ཟ་འབྲུ་སོགས་བླུགས་ཡོད་འདུག་ན་ཡང་། མིའི་ཚེ་སྲོག་སྐྱོབ་ནུས་ཡོད་པའི་སྨན་བཅོས་ཀྱི་ཡོ་བྱད་མང་པོ་ཞིག་མཉམ་འཁྱེར་བྱེད་རྒྱུར་བཀག་འགོག་བྱེད་ཀྱི་ཡོད་པའི་སྐོར་ལ་འགྲེལ་བརྗོད་བྱས་འདུག་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་དེ་རིང་གཟའ་ཟླ་བའི་ཉིན་མོ་ཊུའི་ཊར་དྲ་ལམ་སྟེང་གནས་ཚུལ་བཀོད་གནང་ཡོད་པ་དེའི་ནང་། ཁེ་ན་ཌ་དང་མེག་སི་ཀོ་གཉིས་ཀས་ཨ་མི་རི་ཀར་གྱོང་གུན་མེད་པར་ཕྱོགས་ཚང་མར་འོས་ཤིང་འཚམ་པའི་ཐོག་ནས་ཚོང་འབྲེལ་སྤེལ་རྒྱུར་མོས་མཐུན་དང་སྦྲགས། སྒྲིག་གཞི་གསར་པ་ཞིག་གཏན་འབེབས་བྱས་པ་ཡིན་ཚེ། ཨ་མི་རི་ཀས་ངར་ལྕགས་དང་ཧ་ཡང་ནང་འདྲེན་བྱེད་མཁན་རྒྱལ་ཁབ་ཚོར་དཔྱ་ཁྲལ་མཐོ་རུ་གཏོང་རྒྱུའི་འཆར་གཞི་དེར་འགྱུར་བ་ཡོང་གི་རེད་གསུངས་བཞག་དེང་སྐབས་ཨ་མི་རི་ཀ་དང་ཁེ་ན་ཌ། མེག་སི་ཀོ་བཅས་རྒྱལ་ཁབ་གསུམ་གྱི་དབར་བྱང་ཨ་མི་རི་ཀའི་རང་དབང་ཚོང་འབྲེལ་གནས་སྟངས་དེའི་ཐོག་སྒྲིག་གཞི་གཏན་འབེབས་བྱེད་རྒྱུའི་དུས་ཚོད་ཞིག་འཁེལ་ཡོད་པ་རེད། ཨ་མི་རི་ཀའི་སྲིད་གཞུང་གིས་ཐའེ་ཝན་མཚོ་གླིང་དུ་ འགྲིམ་འགྲུལ་ཆོག་རྒྱུའི་ཆིངས་ཡིག་ཞིག་ལ་མིང་རྟགས་བཀོད་པ་ཡིན་ན། ཨ་མི་རི་ཀ་དང་ཐའེ་ཝན་གཉིས་ཀྱི་ཕྱི་འབྲེལ་དཔོན་རིགས་ཁག་ཕན་ཚུན་གཞུང་འབྲེལ་ཕྱོགས་བསྐྱོད་བྱ་རྒྱུར་སྟབས་བདེ་རུ་འགྲོ་གི་ཡོད་པ་རེད། རྒྱ་ནག་གཞུང་གིས་ཐའེ་ཝན་མཚོ་གླིང་དེ་རྒྱ་ནག་སྐམ་ས་ནས་ངོ་ལོག་པའི་ཞིང་ཆེན་ཞིག་ལ་ངོས་འཛིན་བྱས་ཏེ། ཁུལ་དེར་ཨ་མི་རི་ཀའི་དཔོན་རིགས་ཁག་གཞུང་འབྲེལ་ཐོག་ཕེབས་རྒྱུ་དང་། དེ་བཞིན་ཐའེ་ཝན་གྱི་དཔོན་རིགས་ཁག་ཨ་མི་རི་ཀར་རྒྱལ་དོན་འཚམས་གཟིགས་ལ་ཕེབས་རྒྱུར་དགག་པ་བརྒྱབ་ཀྱི་ཡོད་པ་དང་། ད་ལན་ཨ་མི་རི་ཀས་ཐའེ་ཝན་ལ་འགྲིམ་འགྲུལ་ཆོག་རྒྱུའི་ཆིངས་ཡིག་གཏན་འབེབས་བྱེད་རྒྱུའི་ལས་འཆར་དེར་ཡང་རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་ང་ཚོས་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་གོ་སྒྲིག་གནང་མཁན་ཡེ་ཤེས་རྡོ་རྗེ་ལགས་དང་ངོ་སྤྲོད་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཆུ་ཚོད་1་གི་རྗེས་ལ་ཡང་བསྐྱར་མཇལ་ཡོང་། This program has come to you from the Voice of America, Washington.